དཔྱད་ཤེས་བྱེད་མཁན་མར་དོགས་པ་ཟ། དཔྱད་ཤེས་བྱེད་དེ་དོགས་ཟ། མི་དེ་ཡར་སྐོར་བྱེད་དུས་སེ་ཨའོ་ཅི་ཟེར་ས་རེད། སྒོ་ཡར་ཕྱེ་བསམ་དེ་འོང་ཕ་འདི་ཅི་ཡོད། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དང་པོ་ནས་ད་དེ་རིང་བསྐྱར་ཞིབ་ཟེར་མི་ང་རེད། དེ་ནས་ད་ངས་བསྐྱར་ཞིབ་ཞེ་དྲག་བྱེད་ཤེས་མ་རེད། དང་པོ་ནས་དགོངས་སེལ་ཞུ་བཞག་ཡིན། དགོངས་དག་ཞུ་ཡིན། དེ་ནས་ཤོག་གྲངས་138་དེ་ནས་རེད་ད། 138་དེ། དཀྱིལ་མ་དེ་ནས་དཀྱིལ་མ་འདྲ་བོ་དེ་ནས་རེད་ཤག་ཁ་སང་ནས་གཟའ་ཉི་མ་སྔ་མ་དེ་དཔེ་ཆ་ཁྲིད་ས་དེ། ཨ་ནི་ཁྱེད་ཀྱིས་ཉམས་སུ་ལེན་ཚར་ལོ་ཟེར། དེ་ནས་དེའི་སློབ་ཚན་དེ་ཉིན་མཚན་སྔ་མའི་སློབ་ཚན་དེ་བྱས། དེ་ནས་སྨྲས་པ་ཟེར། གཏི་མུག་གཉིད་དང་རྨུགས་སོགས་བདེ་བའི་རོ། དོན་མེད་རྣམ་པར་གཡེང་བ་གོ་བ་ལ། ཇི་ཙམ་སྤྱད་ཀྱང་ངོམས་པ་མེད་པ་ནི། སྐོམ་པས་ལན་ཚྭའི་ཆུ་ལས་འཐུང་བ་བཞིན་ཟེར། གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་དེ་གཏི་མུག་ཟེར། གཉིད་དང་རྨུགས་སོགས་དེ་དེ། གཉིད། འདོད་ཆགས་ཞེ་སྡང་གཏི་མུག་ནང་ལས་གཉིད་དེ་སླེབས་ཡོད་རེད། དེ་ནས་གཏི་མུག་དེ་གཉིད་རེད། རྨུགས་སོགས་ཟེར་ན་རྨུགས་པ། རྨུགས་པ་འཕྲད་ཡོང་ནས་འདྲ་བོ་སོ་སོ་དེ་འདྲའི་འདྲ་བོ་ཉོབ་ཏོ་འདྲ་བོ་ཆགས་ཟེར། རྨུགས་སོགས། བདེ་བའི་རོ་ཟེར། བདེ་བ། གཉིད་ཏོག་ཙམ་ཁུག་ན་བདེ་བ་ཏོག་ཙམ་ཐོབ་ཡོད་ར། གཉིད་ཏོག་ཙམ་ཁུག་ན་དེ་འདྲའི་འདྲ་བོ་ལ་མ་ཆགས་པ་ཟེར། དོན་མེད་རྣམ་པར་གཡེང་བའི་གོ་བ་ལ་ཟེར། དོན་མེད་རྣམ་གཡེང་རྣམ་པར་གཡེང་བ་ད་མང་པོ་བྱེད་ཡག་ཡོད་ར། རྩེད་མོ་ལ་སོགས་རྩེ་ཡག་ད་དེ་ནས་ད་ངག་འཁྱལ་ད་ཅི་རེད་རེད། དེ་འདྲའི་དོན་མེད་རྣམ་པར་གཡེང་བའི་གོ་བ་ལ་ཟེར། ཇི་ཙམ་སྤྱད་ཀྱང་ངོམས་པ་མེད་པ་ནི་ཟེར། ཇི་ཙམ་དེ་འདྲའི་ག་ཚད་མང་པོ་དུས་ཚོད་འདྲ་བོ་འཕྲོ་བརླག་གཏོང་ན་ཅི་གང་ངོམས་སོ་འདྲ་བོ་ཐོབ་ཡག་འདྲ་བོ་ཅི་གང་ཡོད་མ་རེད་ཟེར། དེ་ནས་སྐོམ་ནས་བ་ཚྭའི་ཆུ་ལས་འཐུང་བ་བཞིན་ཟེར་དུས། བ་ཚྭའི་ཆུ་དེ་ཚྭ་ཆུ་རེད་ལ་སོགས། ཚྭ་ཆུ་དེ་འཐུང་ན། ཚྭ་ཆུ་ག་ཚད་འཐུང་ན་ཁ་སྐོམ་ཆེ་མེད་སྐོམ་སོས་མ་རེད། དེ་འདྲའི་འདྲ་བོ། ཕ་ཡུལ་ནས་ལུང་པ་ཚྭ་ཆུ་ཡོད་ས་ལུང་པ་ཅིག་ཡོད་ན་ཟོག་ཚང་མ་དེ་ན་ཤོར་འདྲ། དེ་འདྲའི་འདྲ་བོ། འདོད་ཆགས་ཞེ་སྡང་གཏི་མུག་དབང་འགྲོ་ཆེ་ན། དེ་འདྲའི་འདྲ་བོ། བཀག་ཡག་མེད་ཆོག་ཆགས་རེད་བཟང་ཡིན་ས་རེད། དེ་ནས་བ་ཚྭའི་ཆུ་ལས་འཐུང་བ་བཞིན་ཟེར། དེ་འདྲའི་འདྲ་བོ། ཚོར་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་དེའི་དབང་དུ། དེ་འདྲའི་མང་པོ་གཏོང་ཡག་ཡོད་མ་རེད་བཟང་ཡིན་ས་རེད། ཆུ་དེ་ཚྭ་ཆུ་འཐུང་བ་འདྲ་བོ་དེ་འདྲའི་འདྲ་བོ་ཆགས་རེད་བཟང་། ཞེ་སྡང་དབང་གིས་སྟོབས་ལྡན་དགྲ་བོ་ལ། མི་ནུས་བཞིན་དུ་ཟིན་ཐོག་ཐོག་ཙམ་ན་ཟེར། ཞེ་སྡང་། ཞེ་སྡང་ཟེར་དུས་ད་ཞེ་སྡང་རེད། སོ་སོ་ཞེ་སྡང་ང་རྒྱལ་ཞེ་སྡང་དེ་ཚོ། དེ་ནི་དགྲ་བོ་ཐོབ། རང་གི་ཞེ་སྡང་དགྲ་བོ་མ་ཐོབ་ན། ཁྱེད་ན་དགྲ་བོ་གཏོར་ན་ཞེ་མང་ཡིན་ཟེར། དེ་ནས་སོ་སོ་ཞེ་སྡང་དགྲ་བོ་དེ་གཏོར་གི་རེད་ཟེར། དང་པོ། ཁྱེད་ནས་དགྲ་བོ་དེ་ཚོ་གཏོར་ན་ཞེ་མང་དེ་མེད་དེ་བས། གཞན་པ་ཅི་གང་ཐོབ་ཡག་འདྲ་བོ་ཅི་གང་ཡོད་མ་རེད་ཟེར། དགྲ་བོ་དེ་སོ་སོ་འདོད་ཆགས་ཞེ་སྡང་ང་རྒྱལ་གྱི་ཞེ་སྡང་དེ་འདྲས་ཟེར་སྡིག་པ་བསགས་སྲིད་མེད་ཡོད་མ་རེད་ཟེར། ཨ་ནི་ངེས་པར་གྲུབ་ནས་སངས་རྒྱས་གོ་འཕང་ལ་ཟེར། ངེས་པར་གྲུབ་ནས་སངས་རྒྱས། ངེས་པར་གྲུབ་ནུས་ན་སངས་རྒྱས་གོ་འཕང་ལ་ཟེར། ཞུམ་པར་བྱེད་པའི་བློ་ངན་འདི་ཀོ་ནོར་ཟེར། ཞུམ་པ་ཟེར་དུས་སོ་སོ་ལེ་ལོ་འདྲ་བོ་ཡིན་ས། ཞུམ་པ་ཟེར་དུས་ངས་ཐོབ་མ་རེད། ངས་བྱེད་ཐུབ་མ་རེད། ངས་འགྲུབ་མ་རེད་བསམ་དེ་འདྲའི་འདྲ་བོ་ལེ་ལོ་མ་བྱས་པ་སངས་རྒྱས་གོ་འཕང་ལ་འགྲོ་ཡག་དེ་ཐར་ལམ་སོ་སོ་དོན་དག་འགྲོ་གི་རེད་ཟེར། ཨ་ནི་ལོང་མེད་ཚེ་འདིར་སྣང་ཚོར་ཞིག་ཞིག་ཐོས་ཟེར། ཚེ་འདིར་སྣང་ཚོར་ཟེར་ན་ལོང་བ་མེད་པ་ད་འདི་ཚེ་འདི་སྣང་བ་ཚང་མ་འཁྲུལ་འགྲོ་ཡོད་ས་རེད་དེ། སོ་སོ་ཆོས་ཟེར་པ་ལ་ཁུམ་པ་མེད་ཀྱོག་ཞུམ་པ་ཟེར། ད་ངས་ཐོབ་མ་རེད། ང་འགྲོ་ཐུབ་མ་རེད། གནས་སྐོར་ར་འདྲི་ད་ང་འགྲོ་ཐུབ་མ་རེད་བསམ་དེ་འདྲའི་འདྲ་བོ་བྱས་བསྡད་ན། གཏན་གྱི་བདེ་བ་སྒྲུབ་པའི་དམ་ཆོས་ལ་ཟེར། གཏན་གྱི་བདེ་བ་སྒྲུབ་པའི་དམ་ཆོས་དེ། ཞང་པོར་ཉིན་པོར་མེད་པར་བརྩོན་པས་བཀྱག་གཏན་གྱི་བདེ་བ་སྒྲུབ་པ་དམ་པའི་ཆོས་དེ། སང་ཉིན་བྱེད་དགོས། གནངས་ཉིན་བྱེད་དགོས། ལོ་གཞུག་མ་བྱེད་དགོས། རྗེས་ལ་བྱེད་དགོས་བསམ་པ་དེ་མེད་ཀྱོག་ དེ་བསམ་ནོ་དེ་མེད་ཀྱོག་ད་ལྟ་སོ་སོ་གང་ཐུབ་ཐུབ་ད་ལྟ་དགེ་བ་བཅུ་སྒྲུབ་ཡག་དང་མི་དགེ་བ་བཅུ་སྤོང་ཡག་དེ་ཚོ་དེ་འདྲས་བྱེད་ཀྱི་རེད་ཟེར། དེ་ནས་རྩོམ་པའི་ལྕག་ཟེར་ན་རྟ་ལ་ལྕག་ཚན་རྒྱག་ཡག་ལྕག་དེ་རེད་ཟེར། ལྕག་ཚན་དེ་ནས་བྲབས་ན་ཐར་པའི་གླིང་དེར་གྲུབ་པར་ངེས་ཟེར། བྲབས་ན་རྟ་ཕོ་ཅིག་ཞོན་ཏེ་ལྕག་ཚན་གཞུས་ན། ག་བ་འགྲོ་བསམ་ན་སླེབས་འདྲ། ག་བ་འགྲོ་བསམ་ན་དེ་ན་སླེབས་འདྲ་མགྱོགས་པ། དེ་འདྲའི་འདྲ་བོ་སོ་སོ་ཆོས་སྒྲུབ་དེ་ད་ལྟ་ལེ་ལོ་མ་བྱེད། རྣམ་གཡེང་མ་བྱེད། ད་ལྟ་སོ་སོ་ཐོབ་མ་རེད་བསམ་དེ་ལེ་ལོ་མི་བྱེད། སྒྲུབ་ན་མཐར་ཐུག་སངས་རྒྱས་གོ་འཕང་དེ་ཐོབ་ཡག་ཡོད་རེད་ཟེར། ཁྱེད་ལ་དགྲ་བོ་དེ་སོ་སོ་ཞེ་སྡང་ག་ཚོད་སྐྱེས་ན་དེ་ཐོབ་ཡག་ཡོད་མ་རེད་ཟེར། དེ་ནས་ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་བཅད་པའོ་ཟེར། དེ་ནས་དེ་གོང་ས་ལྔ་པ་ཆེན་པོ་ནས་བར་གསེང་འདྲ་བོ་དེ་འདྲའི་འདྲ་བོ་གདམས་ངག་བཟང་ཞིག་ལ་རེད་ཤག་དེ་ནས་ད་ཟབ་དོན་གྱི་ཕ་རོལ་ཏུ་ཕྱིན་པ་ཟེར། ལྔ་པ་དེ་ཟབ་དོན་གྱི་ཕ་རོལ་ཏུ་ཕྱིན་པ་རེད། དེ་རིང་སྐབས་སུ་བབས་པའི་ཟབ་དོན་གྱི་ཕ་རོལ་ཏུ་ཕྱིན་པ་རེད་འདུག་དེ་ནས་ལྔ་པ་ཟབ་དོན་གྱི་ཕ་རོལ་ཏུ་ཕྱིན་པ་ནི་སྤྱོད་འཇུག་ལས་ཟེར། སྤྱོད་འཇུག་ལས་ལུང་གིས་དྲངས་དང་། སྤྱོད་འཇུག་ཚོ་དཔེ་ཆ་དེ་ཐེག་གསུམ་གྱི་གཞི་ལ་ཁྲིད་དུ་བྱས་ཡོད། དེ་ནས་དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི་ཟེར། བརྩོན་འགྲུས་ཟེར་ན་སོ་སོ་ལེ་ལོ་མི་བྱེད། བརྩོན་འགྲུས་དེ་འདྲས་བྱེད་ཀྱི་རེད་ཟེར། ག་རེ། སོ་སོ་ཕྱག་འཚལ་ཡོད་ན་མཆོད་པ་འབུལ་ཡོད་ན་དེ་ཚོ་ཁ་ལྷག་མི་བྱེད་ནས་བརྩོན་འགྲུས་བྱེད་ནས་ཉིན་དང་ཉིན་རྟག་པར་དེ་འདྲས་འགྲོ་གི་རེད་ཟེར། བརྩོན་འགྲུས་ཟེར་ཡག་དེ། ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར། ཡིད་ཏིང་ངེ་འཛིན་ལ་བཞག་ཟེར་ན་སྒོམ་རྒྱག་ཡག་ཏིང་ངེ་འཛིན། ཏིང་ངེ་འཛིན་སྒོམ་འདྲ་བོ་རེད། ང་ཚོ་ང་དྲན་ན་ཏིང་ངེ་འཛིན་སྒོམ་རྒྱག་ཐུབ་མ་རེད། ཏིས་སྒོམ་རྒྱག་ན་འོང་གཅིག་དྲན་འོང་གཅིག་དྲན་འོང་གཅིག་དྲན་དེ་འདྲ་རེད་འདུག་ཁ་ཤས་ཏིང་ངེ་འཛིན་ཞུ་གོང་དུ་རྡོ་རྗེ་གདན་དེ་ཚོ་རྒྱ་མོའི་བྲག་ཨ་ནེ་འགའ། ཨ་མོ་ང་ཁྱི་འགྲོ་རེད་ཟེར། ཏག་ཏག་སྒོམ་རྒྱག་དེ་དེ་ཚོ་ཏིང་ངེ་འཛིན་ཚོ་དེ་ཡིན་ས་རེད། དེ་ཚོ་ཏིང་ངེ་འཛིན་ཚོ་ཡིན་ས་རེད། དེ་ཟབ་དོན། ཟབ་དོན་ཟེར་ན་ཏིང་ངེ་འཛིན་གནས་ཀྱི་རེད་ཟེར། དེ་ནས་ཀྱེ་སེམས་དམིགས་པ་ལས་གཞན་དུ་མི་གཡེང་བར་གནས་པ། སེམས་རྩེ་གཅིག་ལ་སྒོམ་པ་མཐར་ཕྱིན་པ། ཟབ་དོན་གྱི་ཕ་རོལ་ཏུ་ཕྱིན་པ་བྱུང་བ་ཡིན་ཟེར། སེམས་རྩེ་གཅིག་ཏུ་སྒོམ་དེ་འདྲ་གནས་ཐུབ་ན་དེ་ཟབ་དོན་གྱི་ཕ་རོལ་ཏུ་ཕྱིན་པ་རེད་ཟེར། དེ་ལས་དེ་ཡང་ལམ་རིམ་ཆེ་ཆུང་སོགས། ལམ་རིམ་ཆེ་ཆུང་སོགས་ཟེར་ན་ལམ་རིམ་ཆེ་ཆུང་འབྲིང་དེ་འདྲ་ཡོད་ས་རེད། ལམ་རིམ་ཆེན་པོ་ཆུང་འབྲིང་དེ་སོགས་ལས་ཟེར། དེ་སོགས་རྣམས་ཀྱི། གསུང་རབ་དེ་གསུང་རབ་ཏུ་དཔེ་ཆ་ཅིག་ཡོད་ས་རེད། དཔེ་ཆ་ཅིག་ཡོད་རེད། གསུང་སོགས་ཀྱི་སྐད་ལ་གསུང་རབ་ཏུ་ཟེར། གོང་མ་རྣམས་ཀྱིས་བཟུང་བཞག་ཀྱོག་དེ། རྗེ་རིན་པོ་ཆེ་དང་དེ་རྣམ་པས་དེ་ཚོ་བཟུང་བཞག་ཀྱོག་གསུང་རབ་ཏུ་ཟེར། ཟབ་དོན་དང་ཤེས་རབ་ཀྱི་སྐོར་ལ། ཟབ་དོན་གྱི་ཤེས་རབ་ཀྱི་སྐོར་མདོར་བསྟན། མདོར་བསྟན་རྒྱས་བཤད་ཀྱི་ཚུལ་དུ་ཞི་ལྷག་གཉིས་སོགས་མཛད་ན་ཡང་ཟེར། ཟབ་དོན་དང་ཤེས་རབ་གཉིས་སྐོར་ཞི་གནས་དང་ལྷག་མཐོང་སྒོམ་གྱི་རེད་ཟེར། ཞི་གནས་ཟེར་ན་སེམས་རྩེ་གཅིག་ལ་གནས་ཟབ་དོན་སྒོམ་གྱི་རེད་ཟེར། ལྷག་མཐོང་ཟེར་ན་དཔྱད་པ་ཟེར་ནས་ཆོས་ཉམས་ལེན་ཟེར་གྱི་རེད་ཟེར། ཞི་ལྷག་གཉིས་དེ་མཉམ་དུ་མཉམ་དུ་འགྲོ་ཡོད་ས་རེད། ངོ་གདོང་གཅིག་གི་ཉམས་ལེན་སྙིང་པོ་སྒྲུབ་པའི་ཚེ་ཞི་གནས་ཀྱི་དམིགས་པ་ལ་ལྷག་པ་དང་ལྷག་མཐོང་གི་དམིགས་པ་ས་བཅད་དྲུག་པ་མཛད་པའི་མཇུག་ཏུ་བསྡུས་པ་དངོས་པོ་བཞིའི་མདོར་བསྡུས་པ། མདོར་བསྡུས་པ། འཕགས་དབུ་ལམ་དེ་ལྟར་ན་ཟབ་དོན་ནས་ཏིང་ངེ་འཛིན་ཉམས་ལེན་ནས་སྒོམ་པ་ལ་དགོངས་འགྲེལ་ལས། ཞི་གནས་དང་ལྷག་མཐོང་དེ་ད་ལྟ་དེ་ཟབ་དོན་གྱི་ཏིང་ངེ་འཛིན་ཉམས་ལེན་གྱི་རྣམས་སྒོམ་པ་ལ་ཟབ་དོན་ཏིང་ངེ་འཛིན་ཉམས་ལེན་སྒོམ་ད་མོ་བྱེད་རྒྱུ་ཟབ་དོན་དེ་སྒོམ་བྱ་ཡ་ད་དེ་འདྲ་ཡིན་ས་རེད། ཨ་ནི་དགོངས་འགྲེལ་ལས་ཟེར་ན། དགོངས་འགྲེལ་ཟེར་ན། ད་དགེ་བཤེས་ལགས་དཔེ་ཆ་ཅིག་ཡོད་རེད་སོང་ལ་ཁ་སང་ངས་ན་ཏིས་ཅིག་བྲིས་ཡིན། དགོངས་འགྲེལ་ཟེར་ན་དགོངས་འགྲེལ་ལས་ཟེར། དགོངས་འགྲེལ་ཟེར་ན། དཔེ་ཆ་ཅིག་མེད་རེད། དཔེ་ཆ་ཅིག་མེད། དཔེ་ཆ་ཅིག་མེད་རེད་འདུག་འདི། སངས་རྒྱས་བཅོམ་ལྡན་འདས་བཀའ་གསུམ་པ་གི་ཆོས་འཁོར་བསྐོར་ཞིག་ལས་དེ་མེད། བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་ནི་ཝཱ་ར་ཎ་སི་བསྐོར་བ་ལས་ཆོས་ཐམས་ཅད་ནི་མཚན་ཉིད་ལས་གྲུབ་པ་རེད་ཟེར། བཙལ་ན་རག་ཡག་ཡོད་པ་དང་ཟེར། སུ་ལ་གསུངས་རེད་ཟེར་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ལ་གསུངས་པ་རེད་ཟེར། དེ་ནས་སྐབས་གཉིས་པའི་ཆོས་ཀྱི་འཁོར་ལོ་དེ། འཁོར་ལོ་བར་པ་སྐབས་སུ་བྱ་རྒོད་ཕུང་པོའི་རི་ལ་བསྐོར་བ་དང་ཟེར། དེའི་སྐབས་སུ་ཆོས་ཐམས་ཅད་རང་བཞིན་གྲུབ་པ་གསུངས་ཟེར། བཙལ་ན་རག་ཡག་མེད་པ་གསུངས་ཟེར། དེ་གསུང་ས་ནི་དབུ་མ་པ་གསུངས་པ་རེད་ཟེར། དེ་ནས་ཆོས་འཁོར་དེའི་སྐབས་སུ་དེ་སློབ་མ་རྣམས་ཀྱིས་དྲི་བ་ཡར་གཏོང་དུས་དེ་ནས་ཆོས་འཁོར་གསུམ་པ་དེ་བསྐོར་བ་རེད་ཟེར། ཆོས་འཁོར་གསུམ་པ་དེ་འཁོར་ལོ་གསུམ་པ་ཡངས་པ་ཅན་དུ་གསུངས་པ་གསུངས། ཆོས་གསུམ་དབྱེ་བ་ཕྱེས་པ་རེད་ཟེར། ཆོས་གསུམ་དབྱེ་བ་ཕྱེས་པ་རེད་ཟེར། དེའི་སྐབས་སུ་གཞན་དབང་དང་ཡོངས་གྲུབ་ཀུན་བཏགས་གསུམ་དབྱེ་བ་ཕྱེ་དགོས་གསུངས་ཟེར། གཞན་དབང་དང་ཡོངས་གྲུབ་གཉིས་ནི་རང་གི་མཚན་ཉིད་གྲུབ་པ་རེད། རང་དབང་དུ་གྲུབ་པ་རེད། ཀུན་བཏགས་ནི་རང་གི་མཚན་ཉིད་ལས་གྲུབ་པ་གསུངས་སོང་ཟེར། གཉིས་དེ་གཞན་དབང་མ་གྲུབ་པ་རེད། དེ་འདྲས་གསུངས་སོང་ཟེར། དེ་ནས་བཀའ་གསུམ་གྱི་ཆོས་འཁོར་བསྐོར་ས་དེ་དེ་འདྲས་འདུག་ཟེར། ངས་ད་རྫུན་མ་རྫུན་མ་འདྲ་བོ་ཅིག་བྲིས་འདུག་དེ་ནས་ནོར་འཁྲུལ་ཞུགས་ན་དགོངས་སེལ་ཞུ། ད་དེ་འདྲས་རང་རེད་ཤག་དེ་ནས། ཨོ་ཡ་རེད། ཡག་པོ་འདུག་ཆོས་འཁོར་རིམ་པ་གསུམ་འཁོར་ལོ་གསུམ་ས། ད་ང་ཚོ་དེ་རིང་འདི་ཡིན་ད། ང་ཚོ་དེ་ཞི་གནས་དང་ལྷག་མཐོང་དེ་ཏོག་ཙམ་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་ད་ང་ཚོ་མང་ཤོས་ཅིག་གིས་ད་ང་ཚོ་དཔེ་ཆའི་ནང་ལ་སྒོམ་རྒྱབ་སྒོམ་རྒྱབ་ཟེར་ལབ་བསྡད་དུས། སྒོམ་ཟེར་བ་དེ་ག་འདྲས་ཅིག་རྒྱབ་དགོས་ཡོད་ན་བསམ་པའི་གི་བསམ་བློ་ཅིག་ཡོད་རེད། སྒོམ་གྱི་འགྲོ་ཐོག་སྐོར་དེ་དེ་རིང་འདི་ལ་ཁྱོད་ཚོ་འདིའི་དཔེ་ཆ་ཡོད་དེ། ལམ་རིམ་རྣམ་གྲོལ་ལག་སྦྱོར་ཟེར་ཡག་ཅིག་ང་ཚོ་ཁ་ཉིན་གྱི་ཨ་ནེ་ལ་སྦྱིན་བདག་ཐོག་ནས་མི་རེ་རེ་སྤྲད་ཡིན་པ། ཁྱོད་ཚོ་གང་ག་ལ་རག་སོང་། དེབ་རེ་རེ་རག་སོང་། ཨ་ནེ་ལ་སྦྱིན་བདག་ཐོག་ནས་མི་རེ་རེ་དེབ་རེ་རེ་སྤྲད་ཡིན་པ། ཁྱོད་ཚོ་ལམ་རིམ་རྣམ་གྲོལ་ལག་སྦྱོར། ཁྱེད་ཚོ་ལ་དེབ་རེ་རེ་རག་ཡོད་རེད། ཁྱོད་ཚོ་དེབ་འདི་འདྲ་རེ་རེ་རག་ཡོད་རེད། དེབ་འདི་འདྲ་རེ་རེ་སྤྲད་ཡོད་རེད། ཨ་ནེ་ལ་སྦྱིན་བདག་ཐོག་ནས་གང་ག་ལ་སྤྲད་ཡོད། ཨོ་དེ་ཅིག་ལྟ་དེ་ཁྱོད་ཚོ། ང་ཚོ་དེ་ཁ་སང་ལམ་རིམ་འཇམ་དཔལ་ཞལ་ལུང་དེ་ནི་ཏོག་ཙམ་བསྡུས་བསྡུས་རེད་ཤག་ཏོག་ཙམ་རྒྱས་ས་སུ་འགྲོ་དགོས་འདུག་ད་དེ་རིང་སྒོམ་རྒྱག་ཐོག་སྐོར་དེ། སྒོམ་རྒྱག་ཐོག་ཆ་རྐྱེན་ག་འདྲས་དགོས་རེད་ཟེར་བ། སྒོམ་འགྲོ་ཐོག་དེ་གི་ཏོག་ཙམ་རྒྱས་ས་ཅིག་འགྲོ་དགོས་འདུག་དེ་རིང་ང་ཚོ། འདི་འཇམ་དཔལ་ཞལ་ལུང་ལ་འགྲོ། ཨ་ནི་རྣམ་གྲོལ་ལག་སྦྱོར་ལ་འགྲོ། ཨ་ནི་གཉིས་ཀ་ལྟ་ནས་ཅིག་འགྲོ་དགོས་འདུག་ང་ཚོ། དེ་ཁྱོད་ཚོ་གང་ག་ལ་ཡོད་རེད་འདི་དེབ། ན་མེད་ད། ཨོ་ད་ཁྱོད་ལ་ཡོད་ས་མ་རེད། ངས་ཤེར་བྱེའོ། གཞན་དག་མང་ཆེ་ཤོས་གང་ག་ཨ་ནེ་ལ་སྦྱིན་བདག་ཐོག་ནས་མི་གང་ག་སྤྲད་རེད། དེ་ལ་ད་དུང་འདུག་ཁྱོད་ཚོ་ང་ནས། མེད། ང་ལ་མེད་རྒན། ཨ་ལས་ཁྱོད་ཚོ་ཁ་ཉིན་ཨ་ནེ་གིས་གང་ག་སྤྲད་རེད། ད་དུང་ལྷག་ཆོག་ཁ་ཤས་ཡོད་དྲན་སོང་དེ་ལ། ཁྱོད་ཚོ་དེ་ལ་ཞུགས་ལས་འཛིན་གྲྭ་ཅིག་འཛོམས་དོ། དེ་དུས་མར་ལེན་ན་འགྲིག་གི་རེད། འདི་ཡ་ཡོད་ཡག་པོ་ཡོད་རེད། ད་ཁྱོད་རང་ཚོ་ལམ་རིམ་འཇམ་དཔལ་རྣམ་གྲོལ་ལག་སྦྱོར་དེ་ག་འདྲས་ཅིག་ཏུ་ལྟ་དེ་དེ་རིང་ངས་ཚོར་བ། ད་ག་ལེ་ག་ལེ་ཁྱོད་རང་ཚོ་གླེང་གླེང་བྱེད་ཤོག་ཨ་ནི་ཤོག་གྲངས་དེ་ལམ་ནས་བཏང་ཡོང་གི། ད་འདི་ག་རེ་ཟེར་ན་ང་སྔོན་མ་བོད་ལ་ཡོད་པའི་སྐབས་ལ། རྒན་ཐུབ་བསྟན་ཡར་འཕེལ་ཟེར་ཅིག་ཡོད་རེད། སེ་ར་གི་སློབ་སྦྱོང་ཆ་ཚང་བྱེད་ས་ཅོག་ཅིག་ཨ་ནི་དེའི་གི་ལམ་རིམ་རྣམ་གྲོལ་ལག་སྦྱོར་ཟེར་ཡ་དེ་གསུང་ཆོས་གནང་སོང་ང་ཚོ། ད་ང་ཕལ་ཆེར་ལོ་དེའི་སྐབས་ལ་ལོ་18་ཙམ་19་ཙམ་ཡིན་ན་ཨེ་འདྲ་ཅིག་ཡིན་གྱི་རེད། གསུང་ཆོས་དེ་ཟླ་བ་གཅིག་གནང་སོང་། ད་གསུང་ཆོས་དེ་ཟླ་བ་གཅིག་གནང་སོང་། ག་གེ་གི་གོ་མི་འདུག་སྒྲུང་ཁ་ཤས་ཁ་ཤས་བཤད་འདུག་དེ་ཏོག་གོ་འདུག་ཉི་མ་གཅིག་ལ་སྒྲུང་དེ་ཅིག་བཤད་སོང་། དེ་ད་ན་ཡི་དེང་འདུག་ཕྲུ་གུ་ཞ་བོ་སྐྱོང་ལ་བྱེད། གླུ་དེ་རིང་མི་ལེན་ག་དུས་ལེན་ཟེར་ཡ་ཅིག་སྒྲུང་ཅིག་བཤད་སོང་། ད་དེ་ག་རེད་ཟེར་བ་ཡིན་ན་འདི་རེད་ཟེར་ལབ་ཡ། ད་ད་ན་བསམ་བློ་གཏོང་བསྡད་པ་ཡིན་ན་ང་ཚོའི་ལུས་རྟེན་དེ་དལ་བརྒྱད་འབྱོར་བཅུ་ཚང་བའི་གི་ལུས་རྟེན་ཟེར་བ་དེ་ལས་སླ་བོ་ཅིག་ཐོབ་ཡ་ཡོད་མ་རེད་ལབ་ཡོད་ས་རེད་འདུག་ཕྲུ་གུ་ཞ་བོ་ཟེར་ཡ་ཅིག་མི་རྐང་པ་ཨ་ནི་ཅིག་ག་རེ་ཟེར་ན། རྐང་པ་གཉིས་སྤོ་ཡ་མེད་ཀྱོག་རྐང་པ་གཉིས་ད་བེད་སྤྱོད་མེད་ཀྱོག་ཆགས་བསྡད་ཀྱོག་ཨེ་འདྲའི་མི་ཅིག་ཡོད་རེད་ཟེར་དཔེ་བཞག་རེད། འདིའི་མི་དེ་ཉི་མ་གཅིག་ལ་སྤང་ཁ་གཅིག་ལ་བསྡད་དེ་ཡོད་རེད། སྤང་ཁ་དེ་འདྲའི་འདྲ་བོ་དེ་ས་སྤྲིག་རིམ་འདྲ་བོ་ཡོད་ཅོག་ཅིག་ལ་དེ་འདྲའི་ཅིག་བསྡད་དེ་ཡོད་རེད། ཁོ་དེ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 ་འོག་དེ་ནས་རྐྱང་ཟེར་ཡག་ཅོག་ངེད་ཚོ་གྲིབ་ར་ཟེར་ཡག་འདྲ་བོ་ཅོག་འོ་རྐྱང་དེ་འདྲའི་ཅིག་དེ་དེ་བར་འགྲོ་བྱས་ནས་དེ་ཁོ་རང་དེ་དེ་ཟེར་གོང་དེ་དེ་དེ་འདྲའི་བྱས་ནས་ཁོ་རང་རྒྱབ་ལོགས་བྲེལ་བྲེལ་འདྲ་བོ་གཏོང་རེད་ཟེར། དེ་འདྲའི་བྱས་ནས་ས་དེ་ག་མར་གོག་བྱས། ཁོ་ཨ་ནི་དེའི་སྒོ་ལ་མར་ས་དེ་མར་གོག་བྱས། ས་དེ་མར་གོག་དུས་ཁོ་རྐྱང་གི་རྒྱབ་ལོགས་ཏག་ཏག་འཁེལ་ཡོད་རེད་ཟེར། ཨ་ནི་རྐྱང་དེ་ཞེ་པོ་རྒྱུག་ཁོ་དང་པོ་ས་ལ་རིག་རེ་དྲ་ཞེ་པོ་ཞེ་ཐག་ཆོད་ནས་སྐད་རྒྱག་ནས་སྐད་ཅིག་ཅིག་ཅིག་ད་མི་ལྟ་རྒྱུ་དེ་བ་ལ་པ་རྐྱང་དེ་ག་ལེ་ག་དུས་ག་ལེ་ག་ལེ་འགྲོ་རོ། ཨ་ནི་ད་ཁོ་གླུ་ལེན་རེད་ཟེར། ཕྲུ་གུ་ཞ་བོ་རྐྱང་ལ་བྱས་གླུ་དེ་རིང་མི་ལེན་ག་དུས་ལེན་ཟེར་ནས་ཁོ་གླུ་ལེན་རེད་ཟེར། ད་ཁོ་རྐྱང་ཞོན་ཐུབ་ཡ་ཁོ་རང་ཡོད་པ་ར། མི་རྐང་པ་ཡོད་ཅོག་དེ་ཚོ་ལ་རྐྱང་ཞོན་ཐུབ་པ་ར། ཨ་ནི་ད་དེ་ནང་བཞིན་རེད་ཟེར། ང་ཚོ་གི་ད་ཅི་རྒྱུ་ཅི་ཚང་བའི་ལུས་རྟེན་ཟེར་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར། ཕྲུ་གུ་ཞ་བོ་རྐྱང་ལ་ཞོན་པ་ནང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། ཨ་ནི་འདི་གལ་ཆེན་པོ་ཅིག་རེད་དེ་རེད་ཟེར། སྒྲུང་དེ་འདྲ་ཅིག་གསུངས་མྱོང་། ད་ལྟ་ཡང་དེ་བསྡད་འདུག་དེ་ད་ལྟ་ཤེས་ས་དེ་ཕལ་ཆེར་མིའི་སྐོར་ལ་འདི་དཔེ་ཆ་འདིའི་ནང་ལ་ཡོད་རེད། ད་གང་ལྟར་དལ་བ་བརྒྱད་དང་འབྱོར་བ་10གི་སྐོར་ལ་ཨ་ནི་དེ་འདྲ་ཅིག་ཡང་དེ་འདྲ་ཅིག་སྒྲུང་ཅིག་བཤད་སོང་། ཡོང་རྒྱུ་མེད་པའི་གི་ཟླ་བ་གྲགས་པའི་ཡབ་རྒན་ཟེར་ཡག་ཅིག་ཡོད་རེད་ཟེར། ཡོང་ཡ་མེད་པའི་ཟླ་བ་གྲགས་པའི་ཡབ་རྒན་ཟེར་ཡག་འདི་དཔེ་ཆ་འདིའི་ནང་ལ་ཡོད་ས་རེད། ད་ཞེ་པོ་ཅིག་དམིགས་ཡུལ་ཞེ་པོ་ཅིག་ཟེར་ནས་ཡོང་ཡ་མེད་ཀྱང་རྐྱང་རྐྱང་བྱེད་དེ་ཡ་ཡོད་མ་རེད་ཟེར། ཡོང་ཡ་མེད་པའི་ཟླ་བ་གྲགས་པའི་ཡབ་རྒན་ཟེར་ལ་ག་རེ་ཟེར་ན། ད་ཟླ་བ་གྲགས་པ་ཟེར་གྱི་ཡོད་རེད་ཟེར། ཁོ་ལ་འདི་ཡོད་མ་རེད་ཟེར། ག་གི་སྤྲང་གོ་སྤྲང་ཆུང་། ནང་ཡང་ཡོད་མ་རེད། སྐྱེ་དམན་ཡང་ཡོད་མ་རེད། སྤུ་ཡང་ཡོད་མ་རེད། སློང་མོ་རྒྱག་འགྲོ་བསྡད་ཡོད་རེད་ཟེར། སློང་མོ་རྒྱག་འགྲོ་བསྡད་དུས་ཉི་མ་གཅིག་ལ་ཁོ་རྩམ་པ་མང་ཐག་ཆོད་ཅིག་རག་རེད་ཟེར། རྩམ་པ་ད་ང་ཚོ་ཡིན་ན་དེ་ལ་ཡིན་ན་ཕི་ཡིན་ན་གྲོ་བ་ལབ་རེད། དེ་ལ་འབོག་རེ་ཟེར་གི་མ་རེད། དེ་འདྲའི་འདྲ་བོ་ད་འབོག་རེ་ད་མ་རེད་བ། ད་དེ་འདྲའི་བེག་དེ་འདྲའི་ཆེན་པོ་ཅིག་གོང་རག་རེད་ཟེར། དེ་འདྲའི་ཅིག་གོང་རག་དུས་ད་འདི་རྐུན་མས་འཁྱེར་འགྲོ་གི་རེད་དྲན། ཁོ་རང་བསྡད་ས་དེ་གི་ད་ཁོ་རང་ཁང་པ་མིན་ན་འདྲ། ཁང་པ་གཡར་བསྡད་ཀྱོག་ཡིན་ན་ག་རེ་ཡིན་ན་འདི་རྐུན་མས་འཁྱེར་འགྲོ་གི་རེད་དྲན། ཨ་ནི་འདིའི་སྐོར་ལ་ཡར་ནམ་མཁའ་ལ་ཡར་བཏགས་རེད་ཟེར། ནམ་མཁའ་སྐོར་ལ་ཡར་བཏགས། ཐག་པ་སྐོར་ལ་ཡར་བཏགས། ཨ་ནི་ཁོ་ད་ང་ཕྱུག་པོ་ཞེ་པོ་ཆགས་ཚར་ཤག་རྩམ་པ་མང་པོ་ཞེ་པོ་རག་ཚར་ཤག་ད་མི་ཚང་ཅིག་ཟིན་དགོས་འདུག་ད་ང་ཨ་ནི་སྐྱེ་དམན་ཅིག་ལེན་དགོས་འདུག་ད་ང་ཆང་ས་ཅིག་བརྒྱབ། ཨ་ནི་སྐྱེ་དམན་ཅིག་ལེན། ཨ་ནི་དེ་ལ་སྤུ་ཅིག་སྐྱེས་སོང་། ད་དེ་ལ་མིང་ཅིག་བཏགས་དགོས་འདུག་དྲན་རེད་ཟེར། ཨ་ནི་སྤུ་དེ་མིང་ག་འདྲས་བཏགས་ཀྱི་ན་དྲན། སྐབས་དེ་དུས་མར་ལྟ་དུས་ཕྱི་ལོགས་ལ་ཟླ་བ་ཤར་ཡོང་གི་ཡོད་རེད་ཟེར། ཟླ་བ། ཟླ་བ་ཤར་ཡོང་དུས་སྤུ་དེའི་མིང་ལ་ཟླ་བ་ཟེར་བཏགས། སྤུ་དེའི་མིང་ལ་ཟླ་བ་དེ་བརྒྱབ་བཏགས། ཨ་ནི་ཁོ་རང་ཆང་ས་བརྒྱབ། མི་ཚང་ཟེར་འདྲ་ཅིག་ཨ་ནི་ཁོ་རང་ཞབས་བྲོ་བརྒྱབ་རེད་ཟེར། ཞབས་བྲོ་བརྒྱབ་དུས་དེའི་གི་ད་ལྟ་དེ། ད་ལྟ་འདི། རྩམ་པ་གོང་ལ་བཏགས་བཞག་ཀྱོག་ད་ཐག་པ་དེ་མར་མདུད་པ་དེ་མར་ཞིག་བྱས་ནས་མར་ཟག་དེའི་འོག་ལ་མནན་ནས་ཁོ་ཤི་རེད་ཟེར། འོ་དེ་འདྲའི་སྒྲུང་ཅིག་ཤེས་ཀྱི། འདི་དཔེ་ཆ་འདི་འདི་སྒྲུང་རྒྱས་པོ་དེ་འདྲ་ཡོད། ཁོ་དེ་བོ་ཞིག་ཡོད། ད་ང་ཚོ་འགྲོ་ཡིན་ད། ཁྱོད་རང་ཚོ་དྲི་བ་ག་རེ་འདུག་ན་བཏང་དང་ཅི་ཡང་ང་ཚོ་སྒོམ་རྒྱབ་པའི་སྐབས་ལ་སྒོམ་རྒྱག་ཐོག་ཏུ་འདི་འདྲ་བྱེད་དགོས་རེད་ཟེར་ལབ་པ། ད་སྒོམ་རྒྱབ་པའི་སྐབས། གཉིས་པ་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ། སློབ་ཚོགས་ནས་ཕར་ཕྱིན་ཐ་མ་གཉིས་དེ་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་དེ་རེད་བ། ང་ཚོ་བསམ་གཏན་ཕར་ཕྱིན་འགྲོ་བསྡད་ཡོད་ད། བསམ་གཏན་གྱི་ངོ་བོ་ཞི་གནས་ལ་སློབ་ཚོགས་དང་ཟེར། བསམ་གཏན་བསམ་གཏན་ཟེར་ལབ་བསྡད་འདུག་ཟེར། བསམ་གཏན་ཟེར་དུས་སེམས་བརྟན་པོ་ལ་འོ་རང་ངེད་ཚོ་རོ། སི་ཊེ་བི་ལི་ཊི་ཟེར་ཡ་སེམས་སི་ཊེ་བི་ལི་ཊི་སེམས་བརྟན་པོ་དེ། ངོ་བོ་ཟེར་དུས་ཨའི་ཌེན་ཊི་ཕའི་ཟེར་ཡ་དེ་རོ། བསམ་གཏན་ཟེར་བ་དང་ངོ་བོ་ག་འདྲས་ཅིག་ལ་ང་ཚོ་བོད་མིའི་ངོ་བོ་ཟེར་ལབ་འོང་དུས་ཨའི་ཌེན་ཊི་ཕའི་ཟེར་ལབ་མི་འདུག་བོད་མིའི་ངོ་བོ་ག་འདྲས་ཅིག་རེད་ཟེར་ན་བསམ་གཏན་གྱི་ངོ་བོ་ཟེར་བ་དེ་ག་རེ་ལ་ངོས་ཟེར་དགོས་ཟེར་ན། ཞི་གནས་ཟེར་བ་དེ་རེད་ཡོད་རེད་ཟེར། བསམ་གཏན་ཟེར་བ་དེ་བབས་ས་དེ་ཞི་གནས་ཟེར་བ་དེ་ལ་བབས་ཡོད་རེད། ཨ་ནི་ཞི་གནས་ལ་སློབ་ཚུལ། ད་ཞི་གནས་དེ་སྦྱོང་དགོས་ཡོད་རེད། ཞི་གནས་ལ་སློབ་ཚུལ། ཞི་གནས་ལ་བསམ་གཏན་ཟེར་བ་དེ་ཞི་གནས་ལ་སློབ་དགོས། ཞི་གནས་ལ་ག་རེ་བསླབ་དགོས། ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ། ཤེས་རབ་ཟེར་བ་དེ་ངོ་བོ་ཟིན་ས་དེ་ག་ལ་ངོས་ཟིན་དགོས་རེད་ཟེར་བ་ཡིན་ན། ཨ་ནི། དེ་ལ་པེ་ཇི་ནམ་བར་ག་བ་རེད། ཨོ་དགོངས་དག་473། 473། ལགས་སོ། ག་རེ་དགེ་བཤེས་ལགས་དེ་ད་ལྟ་ང་ཚོ་གི་ཕྱག་དཔེ་ཀློག་བསྡད་མཁན་དེ་རེད། ད་ལྟ་དགེ་བཤེས་ལགས་ཀྱི་སྒོམ་རྒྱག་ས་གི་གཞན་དག་ཞིག་འདུག་དེ་རེད། དེ་རེད་ད་དེ། ལམ་རིམ་ཨ་ནི་ད་ང་དེ་རག་མ་སོང་། ཡོད་ཀྱི་རེད་སྐོར་ཁ་ཉིན་ཨ་ནི་ག་ང་སྤྲད་རེད། ཡོད་ཀྱི་ཡོད་ཀྱི་རེད་དེ་ད་རྙེད་མ་སོང་། ཁྱོད་རང་རྒྱུ་ཆེ་དྲགས་ནས་རག་ཡོད་མ་རེད། དེ་ཁང་པའི་ནང་ལ་ག་ས་ག་ཡི་ག་རྒྱུ་ཆེ་ནས་ཅ་ལག་མ་རག་མི་རྒྱུ་ཆེ་ནས་དགོས་པའི་དུས་སུ་རག་མ་རེད་ད། མི་གནས་སུ་ག་བཞག་ཙམ་ཅི་བཞག་ཡིན་ཟེར་གི། ད་དེ་ལ་ལྟ་ཞོག་ད་ལྟ་མ་རག་ཏུ་ཁེལ་ཡོད་པ་རེད། རག་ན་ད་དེ་ཡོད་རེད། ཞི་གནས་ལ་སློབ་ཚུལ་ཟེར་བ་དང་ཞི་གནས་ལ་སློབ་དགོས་རེད། ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ། ཤེས་རབ་ཟེར་བ་དེ་ངོ་བོ་ག་འདྲས་ཅིག་ལ་ངོ་བོ་ཟེར་དགོས་རེད་ཟེར་ན་ལྷག་མཐོང་ཟེར་བ་དེ་ལ་ངོ་བོ་ཟེར་དགོས་རེད། ཞི་གནས་ཟེར་ན་བསམ་གཏན་ཟེར་ན་མ་ཟེར་ན་ཞི་གནས་ལ་ངོ་བོ་ཟེར་དགོས་རེད། ད་ཞི་གནས་ལྷག་མཐོང་གཉིས་ལ་ངོ་བོ་ཟེར་དགོས་རེད། གཅིག་འགྲོ་གི། ད་ཁྱོད་རང་ཚོ་དེ་རིང་ངེད་ཚོ་དེ། མི་འོག་ལ་ངེད་ཚོ་བསམ་གཏན་དང་ཤེས་རབ་དང་ཞེ་པོ་མང་པོ་ལྷག་མི་འདུག་ཅེས་ནི་འགྲོ་ཡིན། ད་བསམ་གཏན་དང་ཤེས་རབ་གཉིས་དེ་ད་སྒོམ་རྒྱག་ཐོག་སྐོར་དེ་རེད་དོ། ངེད་ཚོ་ད་སྒོམ་རྒྱག་ཐོག་སྐོར་དེ་ད་གོང་ལ་གོང་ཚབ་ཚོ་འགོ་ཚུགས་སོང་ཟེར་ཡ་འོ་ཅོག་ཅོག་འགྲོ་ཡིན། ད་སྒོམ་རྒྱག་ཐོག་སྐོར་རེད་དོ། ནང་པའི་གི་སྒོམ་རྒྱག་ཐོག་སྐོར་དེ་ད་འགོ་བཙུགས་འོང་དོ། དེ་ནི་མ། ད་དང་པོ་ལ་དྲུག་ས་བཅད་དྲུག་བཞག་ཡོད་རེད་ཟེར་བ། དང་པོ་དེ་ལ་ས་བཅད་དེ་ལ་ཞི་གནས་དེ་ལ་ད་ས་བཅད་དྲུག་བཞག་ཡོད་རེད་ཟེར་བ། ས་བཅད་འདྲ་བོ་དྲུག་བཞག་ཡོད་རེད། ཞི་གནས་ཀྱི་ཚོགས་བསྟན་པ་ཟེར་བ། ཚོགས་ཟེར་དུས་ད་ཚོགས་པ་ཟེར་ཡག་འདྲ་བོ་ཅིག་རེད། ཁོ་རང་ཚོ་ང་ཚོ་གུ་རུབ་འདྲ་བོ་ཅིག་ཞི་གནས་གྲུབ་ཚུལ་དངོས་ཟེར་བ། ད་ཞི་གནས་ཀྱི་ཚོགས། ཚོགས་ཟེར་དུས་ང་ཚོ་དེ་རེད་བ། ནམ་རྒྱུན་ཚོགས་ཕུལ་གི་ཡོད། ཚོགས་བསགས་གི་ཡོད་ཟེར་ན་དེ་ལ་གོ་གི་རེད། ཡང་མཉམ་དུ་ཚོགས་བསྡད་ཀྱོག་དེ་འདྲས་ལ་གོ་གི་རེད་བ། ད་ཞི་གནས་ག་འདྲས་ག་འདྲས་གྲུབ་དགོས་རེད། How to ཟེར་བ། Achieve ལབ་ར། Meditate ད་ཞི་གནས་ག་འདྲས་གྲུབ་དགོས་རེད། སྒོམ་དགོས་རེད། ཞི་གནས་གྲུབ་ཚུལ་དངོས་གནས་དུ་གཉིས་ཀྱི་ས་བཅད་གཉིས་བྱེད་ཀྱི། དེ་ལ་བརྟེན་ནས་ཞི་གནས་སྒོ་གྲུབ་ཚུལ་ལབ་འདུག་སེམས་གནས་པའི་སྒོ་གྲུབ་དེ། དེ་ལ་བརྟེན་ནས་སེམས་གནས་སྒོ་གྲུབ་ཚུལ། ང་ཚོ་ཁ་ཉིན་གྱི་ལབ་ཡིན་པ་དེ་ལ་ཞི་གནས་གྲུབ་པའི་གི་ཐབས་སེམས་གནས་སྒོ་ཟེར་བ་གྱི་ལབ་ཡིན་པ། ང་ཚོ་ཁ་ཉིན་གྱི་ལ་འོ་དེ་ལེབ་མདོག་དེའི་འོག་དེ་ལེབ་མདོག་གཙོ་བོ་ཞི་གནས་གྲུབ་ཚུལ་དེ་ལ་ཨ་ནི་ད་དང་པོ་ཆ་རྐྱེན་ག་འདྲས་ཅིག་དགོས་རེད། ཞི་གནས་གྲུབ་པ་ལ། གཉིས་པ་དེ་ལ་ཞི་གནས་སྒོམ་རྒྱབ་དུས་ག་འདྲས་ཞིག་རྒྱག་དགོས་རེད། གསུམ་པ་དེ་ལ་ཨ་ནི་སེམས་གནས་པའི་ཐབས་དགོས་ཟེར་བ་དེ་ག་འདྲས་བྱས་ནས་འགྲོ་དགོས་རེད། ད་ས་བཅད་གསུམ་བྱས། དེ་ལ་སྟོབས་དྲུག་གི་གྲུབ་ལུགས། སྟོབས་དྲུག་ཟེར་བ་ཡོང་གི། སྟོབས་དྲུག་ཟེར་བ་ད་སེམས་ཀྱི་དབྱེ་བ་དེ་འདྲ་ཤེས་འོང་རོགས་འོ་དེ་ནས། དེ་ལ་ཡིད་ཤེས་བཞི། ཡིད་ལ་བྱེད་པ་བཞི་ཟེར་ཡ་ཅིག་ཤེས་ཀྱི་རེད་རོགས་འོ་དེ་བ་ད་དེ་ཚོ་ཤེས་པའི་སྐོར་ཅོ་ཅོ་རེད། ད་ས་བཅད་འོག་ལ་སླེབས་འདུག་བཞི་ཡོད་ཚུལ་རོ་ཟེར། དེ་ལ་ཞི་གནས་དངོས་སྐྱེ་ཚུལ་ལོ། ད་ཞི་གནས་ག་འདྲས་ཅིག་ལ་སྐྱེ་ཐུབ་ཀྱི་རེད་ཟེར། ད་དེ་ཡིན་གྱི་དེ་ལ་ཞི་གནས་སྐྱེ་ཚུལ་གྱི། ད་ཞི་གནས་ག་འདྲས་ཅིག་ལ་སྐྱེ། ད་ས་བཅད་གང་ག་ཅིག་རེད་བ། ད་དེ་འདྲས་མང་པོ་ས་བཅད་མང་པོ་ཅིག་འདུག་ད་དེ་ས་བཅད་ཅིག་ད་དེ་ཡོང་ཟེར། ད་ཞི་གནས་ཤེས་ཡོང་དུས། སྐྱེས་བུ་ཆུང་ངུ་ཤེས་ཚར་བ་རེད་རོ། འབྲིང་ཤེས་ཚར་བ་རེད་རོ། ང་ཚོ་སྐྱེས་བུ་ཆུང་ངུ་ཤེས་ཚར་བ་རེད། འབྲིང་ཤེས་ཚར་བ་རེད། དེའི་སྐབས་སུ་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་མ་སོང་པ་ཟེར། དེའི་སྐབས་སུ་ཤེས་ཡོད་མ་རེད་པ་ར། ཤེས་མ་སོང་། ང་ཚོ་བསམ་གཏན་དང་ཤེས་རབ་ཤེས་མ་སོང་བ། ཤེས་ཡོད་མ་རེད་ཟེར། སྐྱེས་བུ་ཆུང་ངུའི་སྐབས་སུ་བསམ་གཏན་ཤེས་ཡོད་མ་རེད། སྐྱེས་བུ་འབྲིང་གི་སྐབས་སུ་བསམ་གཏན་ཤེས་ཡོད་མ་རེད། ཤེས་རབ་ཤེས་ཡོད་མ་རེད། མ་སོང་པ། ཕར་ཕྱིན་ཐ་མ་གཉིས། ཕར་ཕྱིན་ཐ་མ་གཉིས་དེ་ག་རེ་ཟེར་ན། དང་པོ་སྦྱིན་པ་ཚུལ་ཁྲིམས། བཟོད་པ་བརྩོན་འགྲུས། བསམ་གཏན་ཤེས་རབ་གཉིས་དེ་རེད་བ། ཕར་ཕྱིན་ཐ་མ་གཉིས། ཕར་ཕྱིན་ཐ་མ་གཉིས་ཀྱི་སྐབས། འཆད་པའི་གི་དབང་དུ་མཛད། དེའི་སྐབས་ལ་བཤད་ཀྱི་ཡིན། ད་དེའི་སྐབས་ལ་བཤད་བྱ་དུས་དབང་དུ་མཛད་ཟེར་དུས། ད་ང་ཚོ་ཁྱོད་རང་ཚོ། ད་ཕར་ཕྱིན་ཐ་མ་གཉིས་དེ་ག་རེ་ལབ་རེད། ཤེས་རབ་དང་བསམ་གཏན་གཉིས། ཤེས་རབ་དང་། ཨ་ལེ་ལེ་ལེ། འོ་ཤེས་རབ་དང་བསམ། ཕར་ཕྱིན་འདི་ངེད་ལ་རྒན་ལགས་ཡང་སྦྱིན་པ་བཟོད་པ་མང་པོ་ཞིག་ལབ་སོང་། ཡང་ང་དེ་ཚོ་རང་འཐོམས་སོང་། འོ་ཡ། ཕར་ཕྱིན་ང་ཚོ་བསམ་གཏན་དང་ཤེས་རབ་དེ་རོ། འོ་དེར་དེ་གཉིས་རེད་ད། དེ་གཉིས་རྒྱུ་ཤོག་དེ་གཉིས་སྐབས་སུ་འཆད་པའི་དབང་དུ་གཏོང་ཟེར་ཡ་ཅིག་རོ། ད་དེ་གཉིས་སྐབས་སུ་དབྱེ་བ་བཞི་ལ་བཞག་ན་ཟེར་ལབ་ཡ་ཅིག་ང་ཚོ་ད་དེ་ཡིན་པ་འདྲ་བོ་བྱས་ན་ཟེར་ཡ་ཅིག་འོ་དེ་བྱས་ན་ཟེར། ཞི་གནས་ཀྱི་ངོ་བོ། ཅིག་ལ་ཡིན་པའི་ཁྱོད་ཚོ། དེ་ལ། ཧའོ་ཆ་དང་ཆད་གསུང་ཡ་དེ། ག་རེ་མ་ཌི་ཊེལ་གསུང་དགོས་རེད། ཆད་ཟེར་བ་དེ་ང་ཚོ་ཆུ་བོ་བཤད་གི་འདུག་ཟེར་ན་ཏི་ཅི་རོ་རེད་ད། ད་མ་དེ་མ་ཤེས་བྱ་བ་དེ་ཨེགས་པི་ལེན་ཟེར་ན་འགྲིག་ཡོད་རེད། ཆད་ཟེར་བ་དེ་ནམ་རྒྱུན་ང་ཚོ་རོ་ཆུ་བོ་འཆད་གི་འདུག་ཆུ་བོ་བཤད་གི་འདུག་ཟེར་ཡ་དེ་རོ། འདི་ཨའོ་ཆ་དང་ཆད་ཟེར་བ་དེ་ཡི་གེ་དེ་དེ་རེད། ཆད་ཟེར་བ་དེ་ཏི་ཅི་རོ་གོ་རེད་རོ། ད་ད་ལྟ་བཤད་པ་ཡིན་ན་ཨེགས་པི་ལེན་བྱེད་ཀྱི་ཡིན་ལབ་ར། ད་ལྟ་ཨེགས་པི་ལེན་བྱེད་ཀྱི་ཡིན་ལབ་ར། འཆད་པའི་དབང་དུ་མཛད་ཟེར། ད་ཞི་གནས་རང་གི་ངོ་བོ་ནས། ད་ཞི་གནས་ཟེར་བ་དེ་ག་འདྲས་ཅིག་ལ་ང་ཚོ་གི་ངོ་ག་འདྲས་ཅིག་ཨའི་ཌེན་ཊི་ཕའི་ག་འདྲས་ཅིག་ལ་ངོ་ཟེར་དགོས་རེད་ཟེར་ན་ཟེར། ཞི་གནས་ཟེར་བ་དེ་ཕྱི་རོལ་པ་དང་ཐུན་མོང་བ་སྟེ། སྤྱིར་བཏང་ཞི་གནས་ཟེར་བ་དེ་ནང་པ་གཅིག་པུ་མ་རེད། ཕྱི་རོལ་པ་ལ་ཡོད་རེད། ཕྱི་རོལ་པ་སེམས་བརྟན་པོ་སྒོམ་རྒྱག་བསྡད་མཁན་དེ་ཚོ་ཞི་གནས་ཐོབ་བསྡད་ཡོད་རེད། ཁོང་ཚོ་འགྲིག་ཡོད་རེད། ང་ཚོ་ཐུན་མོང་བ་རེད་ཟེར་བ། ང་ཚོ་སི་པེ་ཤལ་ཆགས་ཡོད་མ་རེད་ཟེར་བ། ཨ་ནི་ཕྱི་རོལ་པའི་བསམ་གཟུགས་ཀྱི་ཉམས་ལེན་ནི་མ་ཞུགས་ཡིན་ཡང་ཟེར། ད་རེས་ཕྱི་རོལ་པའི་བསམ་གཟུགས་ཀྱི་ཉམས་ལེན་ནི་མ་ཞུགས་ཡིན་ཡང་ རང་རིག་འདིར་ངེས་འབྱུང་གི་བསམ་པས་གི་ཟིན་ན་ཐར་པའི་རྒྱུ་མཐོང་རོ། ཕྱི་རོལ་པའི་གི་བསམ་གཟུགས་ཟེར་བ་དེ་ག་ལབ་ཡོད་ཟེར་ན། བསམ་གཟུགས་ཟེར་དུས་དེ་འདྲ་ཅིག་ལབ། བསམ་གཏན་གཟུགས་ཟེར། བསམ་གཟུགས་ཟེར་བ་དེ་ག་ལ་གོ་གི་རེད་ཟེར་ན། ཁམས་གོང་མའི་ཤེས་པ་དེ་ཚོ་ལ་བསམ་གཟུགས་ཟེར་ལབ་རེད། བསམ་གཟུགས་ཟེར་ལབ་རེད། བསམ་གཟུགས་ཟེར་ལབ་འོང་དུས། ཁམས་གོང་མ་ཟེར་ལ་ཁམས་གསུམ་ཡོད་ང་ཚོ། ང་ཚོ་འདོད་པའི་ཁམས་ལ་བསྡད་དེ་ཡོད་ར། ང་ཚོ་འདོད་པའི་ཁམས་ལ་བསྡད་དེ་ཡོད་ར། Desire realm ཟེར་ཡ་ཅིག་ཡོད། ཨ་ནི་ཁོ་ཚོ་ལ་First realm ཟེར་ཡ་འདྲ་བོ་ད་Formless realm ཟེར་ཡ་འདྲ་བོ་ཡོད། གཟུགས་དང་གཟུགས་མེད་ཀྱི་ཤེས་པ་དེ་ཚོ་ལ་བསམ་གཟུགས་ཟེར་ལབ་རེད། བསམ་གཟུགས། ད་དེ་ཉམས་ལེན་བྱེད་དུས་ག་འདྲ་ཅིག་བྱེད་རེད་ཟེར་ན། ཁམས་གོང་མའི་གི་སེམས་དེ་ཉམས་ལེན་བྱས་ནས། ཕྱི་རོལ་པ་དེ་ཚོ་ཁམས་གོང་མའི་གི་སེམས་དེ་ཉམས་ལེན་བྱས་ནས་ཞི་གནས་གྲུབ་ཡོད་རེད་ཁོ་ཚོ། ཁོ་ཚོ་དམིགས་ཡུལ་དེ་ག་རེད་ཟེར་ན། ཁམས་གོང་མ་ལ་སྐྱེ་བ་ལེན་ཡག་ཆེད་དུ་རེད། ཞི་གནས་གྲུབ་ཡག་དེ་ཁམས་གོང་མ་ལ་སྐྱེ་བ་ལེན་ཡག་ཆེད་དུ་རེད། གཟུགས་དང་གཟུགས་མེད་ལ་སྐྱེ་བ་ལེན་ཡག་ཆེད་དུ་རེད་ཁོ་ཚོ། ང་ཚོ་ཞི་གནས་གྲུབ་ཡག་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཆེད་དུ་རེད། པར་པོ་སི་ཁ་ཁ་ཡོད་རེད། སེམས་བརྟན་པོ་ཡོད་དགོས་པ་དེ་གཅིག་པ་གཅིག་རྐྱང་རེད། ཁོ་ཚོ་གིས་ག་འདྲས་བྱས་ནས་ཞི་གནས་གྲུབ་ཀྱི་རེད་ཟེར་ན། གྲུབ་དུས་དེ་འདྲས་གྲུབ་རེད། འཇིག་རྟེན་ཁམས་འདི་ལ་སྐྱེ་བ་བླངས་ན་ཆོས་ཁྱོན་ནས་མི་འདུག་སྐྱིད་པོ་ཁྱོན་ནས་མི་འདུག་ནད་ན་ཚ་ནི་འདི་འདྲའི་མང་པོ་འདུག་དམག་འཁྲུག་ནི་འདི་འདྲའི་མང་པོ་འདུག་ཁ་ལག་མ་རག་པའི་དཀའ་ངལ་འདི་འདྲའི་འདུག་རྒྱ་འདྲེ་འདི་འདི་འདྲའི་རྒྱག་འདུག་དུག་ལོག་མ་རག་པའི་དཀའ་ངལ་འདི་འདུག་ད་འདི་ཆོས་སྐྱེ་མི་འདུག་འདི་ནི་ཡང་ཁམས་གོང་མ་ལ་སྐྱེ་བ་ལེན་སོང་ན་དུག་ལོག་ནི་གོན་ཡ་ཡོད་མ་རེད་ཟེར་ལབ། ལྷ་ཟེར་བ་དེ་དུག་ལོག་གོན་ཡ་ཡོད་མ་རེད་ལབ། ཁོ་རང་ཚོ་དུག་ལོག་དང་མཉམ་དུ་སྐྱེ་ཡོང་རེད་ཟེར་ལབ། ཀུན་རྫོབ་བུ་དང་བཅས་པ་སྐྱེ་ཡོང་རེད་ཟེར་ལབ། ལྷ་དེ་ཚོ་ཁམས་གོང་མ་ལེན་སོང་དུས། ཨ་ནི་ཁ་ལག་ནི་གོན་ཡ་ཡོད་མ་རེད་ལབ། ཏིང་ངེ་འཛིན་གྱི་ཟས་ཟེར་བ་དེ་ཟ་བསྡད་དུས་སྒོམ་རྒྱབ་བསྡད་དུས་འགྲིག་ཡོད་རེད་ཟེར་ལབ། ཁོ་ཚོ་ཡིད་ལ་ལོ་ག་ཚོད་བསྡད་ཡོད་ན། ལོ་100དང་ཁྲི་ག་ཚོད་བསྡད་ཡོད་ན་དཀའ་ངལ་ཅི་ཡོད་མ་རེད། དུག་ལོག་དང་ཁ་ལག་གི་དཀའ་ངལ་ཅི་ཡོད་མ་རེད་ལབ་ཁོ་ཚོ་ལ། ཨ་ནི་ཀྱེ་བུ་དང་བུ་མོ་སྙིང་རྗེ་བོ་འདྲ་ད་རྒན་གོག་ཆགས་མ་རེད། ཤི་ག་ལ་མོ་ཉི་མ་བདུན་སོང་སྔོན་ལ། ཨ་ནི་ད་ཀྱེ་ལྷ་ཤི་རན་བསྡད་པའི་གི་སོང་འདྲ་ཟེར་བའི་སོང་ད་སྐྱོ་བོ་ཞེ་པོ་ཅིག་ཆགས་ནས། ལྷ་གང་གི་གི་མཐོང་ས་མེད་པ་ཆགས་ནས། མདོག་ངན་ཞེ་པོ་ཆགས་ནས། དྲི་མ་དེ་འདྲས་སླེབས་ནས་ཉི་མ་བདུན་གྱི་ཨ་ནི་མར་ཤི་འགྲོ་གི་རེད་ཟེར་ལབ། དེ་བར་དུ་ལ་ག་དུས་ཡིན་ན་སྐྱིད་པོ་བྱས་བསྡད་ཤག་ཕྱི་རོལ་པ་དེ་སྐྱེ་བ་ལེན་ཡག་གི་ཆེད་དུ་ཞི་གནས་གྲུབ་ཡོད་རེད། ཁོ་རང་ཚོ་དམིགས་ཡུལ་དེ་རེད། ད་སེམས་བརྟན་པོ་བྱས་ནས་ཁམས་གོང་མ་སྐྱེ་བ་ལེན་ཡག་གི་ཆེད་དུ་ཞི་གནས་གྲུབ་ཡོད། དེ་ལབ་ཡོད། རྒན་ལགས། ད་ལྟ་བསམ་གཟུགས་ལབ་ན་གཟུགས་ཁམས་དང་གཟུགས་མེད་ཁམས་ལ་གོ་དགོས་ལབ་རེད། མ་རེད་མ་རེད། ཁོང་ཚོའི་ཤེས་པ་དེ་ལ་བསམ་གཟུགས་རང་ལབ་བཞག་རེད། ཨ་ལས། ཁོང་ཚོའི་ཤེས་པ་ལབ་ན་ཁོང་ཚོ་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་ཤེས་པ། འོ་དེ་ལ། ཨ་ལས། གཟུགས་ཁམས་དང་ གཟུགས་ཁམས་ཀྱི་གཙོ་བོ་གཟུགས་ཁམས་ཀྱི་རེད། ཨ་ལས། བསམ་གཟུགས་བརྒྱད་ཟེར་ལབ་འོང་དུས། བསམ་གཟུགས་བརྒྱད་ཟེར་ལབ་འོང་དུས་སྐྱེ་ཐོག་གཟུགས་ཁམས་གཟུགས་དང་གཟུགས་མེད་ཀྱི་ཁམས་ཀྱི་ཤེས་པ་གང་ག་ལ་བསམ་གཟུགས་ཟེར་ལབ་ཀྱི་རེད། ཨ་ལས། ཁོ་ཚོ་མེད། གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་ཤེས་པ་ལ་བསམ་གཟུགས་ལབ་ཀྱི་རེད། བསམ་གཟུགས་ལབ་ཀྱི་རེད། འདོད་ཁམས་ལ་བསམ་གཟུགས། འདོད་ཁམས་ཀྱི་ཤེས་པ་ལ་བསམ་གཟུགས་ལབ་མ་རེད། བསམ་གཟུགས་ལབ་མ་རེད། བསམ་གཏན་ལབ་རེད་རོ། ཁམས་གོང་མ་ལ་བཟོ་དུས་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ་ཟེར་ལབ་རེད། བསམ་གཏན་ཟེར་ལབ་རེད། ཁོང་ཚོ་མིང་ལ་སེམས་བརྟན་པོ་ཞིག་ཆགས་ཡོད་ར། ཁམས་གོང་མ་ལ་ཡར་སྐྱེ་བ་ལེན་འགྲོ་དུས་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་ལབ་རེད། ཁོ་ཚོ་ཁ་དེ་ལ། ཨ་ནི་གཟུགས་ཁམས་ཀྱི་གནས་དང་པོ། གཟུགས་ཁམས་ཀྱི་གནས་གཉིས་པ། གཟུགས་ཁམས་ཀྱི་གནས་གསུམ་པ་ལབ་རེད། གཟུགས་མེད་ཁམས་ཀྱི་གནས་དང་པོ། གཟུགས་མེད་ཁམས་ཀྱི་གནས་གཉིས་པ། གཟུགས་མེད་ཁམས་ཀྱི་གནས་གསུམ་པ་ལབ་དུས་གཟུགས་ཟེར་བ་དེ་གཉིས་ཀ་ལ་སླེབས་འདུག་ཁོ་ཚོ་ཚིག་ནང་ལ་ལབ་དགོས་འདུག་དེ། ཨེ་རེད། གཟུགས་ཁམས་ཀྱི་གནས། གཟུགས་མེད་ཁམས་ཀྱི་གནས་ཟེར་ལབ་དུས་ཚིག་གང་ག་ལ་གཟུགས་ཟེར་ལབ་དགོས་འདུག་དེ་ཡིན་པ་ཡིན་ཙང་ཁམས་གོང་མའི་གི་ཁམས་གོང་མ་དེ་ལ་གནས་བརྒྱད་ཡོད་རེད། གཟུགས་ཁམས་དེ་ལ་གཟུགས་ཁམས་དང་པོ། གཉིས་པ། གསུམ་པ། བཞི་པ་ཟེར་ལབ་རེད། བསམ་གཏན་དང་པོ། གཉིས་པ། གསུམ་པ། བཞི་པ་ཟེར་ཡར་བརྩིགས་རེད། དེ་ནས་ཡང་གཟུགས་མེད་ལ་སྐྱེ་འགྲོ་དུས་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། སྐྱེ་ཡོང་མེད། སྲིད་རྩེ་ཟེར་ཡར་བརྩིགས་རེད། ཁོ་རང་ཚོ་ཁམས་དེ་ལ་བརྒྱད་ཡོད་རེད། བསམ་གཟུགས་བརྒྱད་ཟེར་ལབ་རེད། དེ་ལ་གཟུགས་ཀྱི་ཁམས་ཀྱི་གནས་བཞི། གཟུགས་མེད་ཁམས་ཀྱི་གནས་བཞི། ཨ་ལས། ལགས་སོ་ལགས་སོ། ཐུགས་རྗེ་གནང་། གསལ་པོ་ཆགས་སོང་། ཁྱོད་ཚོ་དྲི་བ་གཏོང་བ་ངེད་ཚོ་མགྱོགས་པོ་ཞེ་པོ་འགྲོ་གི་མིན་ད། འདི་ད་ལྟ་ཞི་གནས་དང་ལྷག་མཐོང་སྐོར་དུ་ཌི་ཊེལ་གྱི་འགྲོ་གི་ཡིན་ད། ངེད་ཚོ་ཞི་གནས་དང་ལྷག་མཐོང་སྐོར་དུ་ཏན་ཏན་ད་དེ་འདྲས་ཀྱི་རེད་ཤག་ཟེར་ཡག་ཁྱོད། དེ་ནས་ཁྱོད་ཚོ་དབུ་མ་ལྟ་ན་འདྲ། ཕར་ཕྱིན་ལྟ་ན་འདྲ། སྒོམ་སྐོར་ལ་སླེབས་འོང་དུས་ཞི་གནས་དང་ལྷག་མཐོང་ལབ་ཚར་བའི་ཤུལ་ལ་འདི་འདྲས་ཀྱི་སླེབས་ཡོང་ས་ས་ཅིག་འུ་ཅོག་ཙེ་ཤ་ཡ་འུ་ཅོག་ཅིག་བཟོ་དགོས་ད་ངེད་ཚོ། བསམ་གཟུགས་ཀྱི་ཉམས་ལེན་ནི་ཟེར་བ། ད་ཁོང་ཚོ་བསམ་གཟུགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། ཁོང་ཚོ་བསམ་གཟུགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ། ཁམས་གོང་མ་སྐྱེ་བ་ལས། མ་ཞུ་ཡིན་ཡང་ཟེར། ད་ཁོ་ཚོ་ད་ཞིབ་ཞིབ་རེད་ཡོད་མ་རེད། དེ་རེད་བ། ཞིབ་ཞིབ་ཁོ་ཚོ་ཐོབ་དེ་ཚོ་དེ་ཚོ་ཞིབ་ཞིབ་མ་རེད་བ། ང་ཚོ་ད་རང་རིག་ཟེར་དུས་ང་ཚོ་ལབ་པ་རེད། རང་རིག་ཟེར་བ་དེ་ང་ཚོ། འདིར། འདི་ལ་ཤེས་ཡག་དེ། འདིར། ངེས་འབྱུང་གི་བསམ་པས་ཟིན་ན། ངེས་འབྱུང་གི་བསམ་པ་ཟེར་བ་དེ་དེ་ཡིན་པ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་བ་ཅིག་ང་ཚོ་ངེས་འབྱུང་གི་བསམ་པ་ཟེར་བ་དེ། དུས་ག་དུས་ཡིན་ན་འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པ་བྱས། དུས་ག་དུས་ཡིན་ན་ཐར་པ་ཐོབ་དགོས་ཀྱི་འདུག་བསམ་པ་བྱས། དེ་ག་དུས་ཡིན་ན་ཉིན་དང་མཚན་དང་ག་དུས་ཡིན་ན་ཨ་ནི་ཡོད་དགོས་པ་ཅིག་ལ། ངེས་འབྱུང་གི་བསམ་པ་ཟེར་ཡག་ཅིག་ལ་དབྱིན་ཇི་སྐད་ནང་ལ་renunciation ལབ་ཡོད། ཨ་ནི། ངེས་འབྱུང་གི་བསམ་པས་ཟིན་ན་ཟེར། ཟིན་ཟེར་བ་དང་ང་ཚོ་སྔོན་མ་མང་པོ་ཅིག་ལབ་ཡིན་པ། ཤེས་པ་ཅིག་གིས་ཅིག་གི་ཟིན་ཚུལ་ག་འདྲ་རེད་ཟེར་བ་ཡིན་ན། ཟིན་ཟེར་བ་སྤྱིར་བཏང་ཟིན་ཟེར་བ་དེ། རྐུན་མ་ཟིན་སོང་ཟེར་ལག་པས་འཇུ་བའི་གི་དོན་དག་རོ། ཨེ་འདྲ་བྱས་ནས་འཇུ་བའི་གི་དོན་དག་རོ། ཟིན་ཟེར་དུས་catch ལབ་རོ། Grab ཟེར་ཡག་ཅིག་ཨེ་འདྲ་འཇུ་ཡག་ཅིག་དེ་ལབ་རོ། ཟིན་ཟེར་བ་དེ་ང་ཚོ་ག་རེ་བཤད་རེད་ཟེར་ན། སྙིང་རྗེ་དང་བྱང་ཆུབ་སེམས་གཉིས་དེ་གཅིག་གིས་གཅིག་ཟིན་པ་ཡིན་ན་ག་འདྲ་ཟིན་གི་རེད་ཟེར་ན། སྙིང་རྗེས་བྱང་ཆུབ་སེམས་ཟིན་ན། སྙིང་རྗེ་ཡར་རྒྱས་འགྲོ་བའི་སྟོབས་ཀྱིས་བྱང་ཆུབ་སེམས་དེ་ཡར་རྒྱས་འགྲོ་འགྲོ་གི་རེད། བྱང་ཆུབ་སེམས་ཀྱིས་སྙིང་རྗེ་ཟིན་ཡོང་ན། བྱང་ཆུབ་སེམས་ཡར་རྒྱས་འགྲོ་བའི་སྟོབས་ཀྱིས་སྙིང་རྗེ་ཡར་རྒྱས་འགྲོ་འགྲོ་གི་རེད། དེ་འདྲའི་འགྲོ་འདུག་ན་ཟིན་ཟེར་ལབ་རེད། གཅིག་གཅིག་གི་effect སྤྲད་བྱས་ནས་ག་རེ་improvement དེ་effect སྤྲད་དེ་གཅིག་ཡར་རྒྱས་འགྲོ་དུས་གཅིག་ཡར་རྒྱས་འགྲོ་ཡི་འདུག་པ་ཡིན་ན་དེ་ལ་ཟིན་ཟེར་ལབ་རེད། ཟིན་ཟེར་བའི་གི་ཚིག་དེ་ད་གིན་མང་པོ་ཞིག་སླེབས་རེད། ད་དེ་ལམ་གྱི་རྣམ་གཞག་སྐད་ཆ་བཤད་འོང་དུས་ཟིན་ཟེར་བའི་གི་བསམ་པས་ཟིན་ཟིན། བྱང་ཆུབ་སེམས་ཀྱིས་ཟིན། སྙིང་རྗེ་གིས་ཟིན། སྙིང་རྗེ་གི་རྩིས་ཟིན་པ་ཟེར་ཡ་སོགས་མང་པོ་ཞིག་ལབ་རེད། དཔེ་ཆ་དེ་ཚོ་ནང་ཁྱོད་རང་ཚོ་སློབ་ཁྲིད་ཁྲིད་དུས་འདི་ག་རེ་ལབ་པ་རེད་ཟེར་ན། ཟིན་ཟེར་བ་དེ་ཟིན་སྟངས་དེ་ག་ཤོག་ཟེར་བ་ཡིན་ན། གཅིག་ཡར་རྒྱས་འགྲོ་བའི་སྟོབས་ཀྱིས་གཅིག་ཡར་རྒྱས་འགྲོ་ཡི་འདུག་པ་ཡིན་ན་ཕན་ཚུན་ཟིན་དུ་ཡོད་རེད་ལབ་དགོས་རེད། དེ་ངའི་སྐོར་ལ་དེའི་ཚིག་དེ་ཆུ་ཚིག་གནད་འགག་ཆེན་པོ་གི་ཆུ་ཚིག་ཅིག་རེད། དེའི་ཚིག་དེ། བྱང་ཆུབ་སེམས་ཀྱིས་ཟིན། སྙིང་རྗེས་ཟིན་གྱི་ལམ་དང་པོ་དེ། ཟིན་ན། ད་ཁྱོད་རང་རྒྱུད་ལ་ཞི་གནས་ཡོད་པ་གྱིས་ཟེར་བ། ཞི་གནས་ཡོད་པ་གྱིས། ཞི་གནས་ཡོད་དུས། ཕྱི་རོལ་པའི་རྒྱུད་ལ་ཞི་གནས་ཡོད་རེད། ད། ངེས་འབྱུང་གི་བསམ་པས་ཟིན་སོང་ན། ཁྱོད་རང་གི་རྒྱུད་ཀྱི་ཞི་གནས་དེ་ངེས་འབྱུང་བསམ་པས་ཟིན་ན། ཨ་ནི་ནང་པའི་ཞི་གནས་ལབ་རེད། ད་དེ་ལ་ནང་པའི་ཞི་གནས་ལབ་རེད། རོ། ནང་པའི་གི་རྒྱུད་ཀྱི་ཞི་གནས་ལབ་རེད། ག་རེ་ཟེར་ན་ཕྱི་རོལ་པ་ཁོ་ཚོ་ངེས་འབྱུང་གི་བསམ་པ་ཡོད་མ་རེད། ངེས་འབྱུང་གི་བསམ་པ་མེད་ཟེར་དུས་ཐར་པ་ཐོབ་ན་བསམ་པའི་བསམ་བློ་དེ་ཡོད་མ་རེད། འཁོར་བ་ལས་ཐར་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད། ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ཁམས་གཉིས་ཀ་འཁོར་བ་རེད། ཁོ་དེ་ནས་ཐར་འདོད་ཡོད་མ་རེད། དེར་དེ་སྐྱེས་ན་འགྲིག་འདུག་དྲན་དེ་ཡོད་རེད་ཁོ་ཚོ། རེད་བ། དེ་བསམ་པས་ཟིན་ན་ཐར་པའི་རྒྱུ་དང་། ཐར་པའི་རྒྱུ་ཟེར་དུས་ཐར་པ་ཐོབ་པའི་གི་རྒྱུ་འགྲོ་གི་རེད་ཟེར་བ་གོ་ཆགས་རེད་ཟེར། སྐྱབས་འགྲོས་ཟིན་ན་ཆོས་སུ་འགྲོ་ལ། ཁྱོད་རང་ད་ག་ཟེ་ཞི་གནས་གཅིག་པུ་སྒོམ་བསྡད་ན་ཆོས་མ་རེད་ཟེར། ཆོས་ག་གེ་མ་རེད། ཕྱི་རོལ་པའི་གི་རྒྱུད་ཀྱི་ཞི་གནས་དེ་ཚོ་སྐྱབས་འགྲོས་ཟིན་ན་དེ་ཆོས་ལབ་ཆོག་རེད། ད་དེ་ཞི་གནས་དེ་ཆོས་རེད་ལབ་ཆོག་རེད་ཁྱོད་རང་། ཆོས་ཟེར་བ་དེ་ང་ཚོ་ཆོས་བྱེད་འདུག་ཆོས་བྱེད་མི་འདུག་ཟེར་ཡ་དེ་རེད་བ། ཁྱོད་རང་ཚོ་མ་གོ་ཅིག་འདུག་པ་ཡིན་ན། གོ་འདུག་ཡོད་མདོག་མདོག་བྱས་འདི་དེ་མ་དེ་མ་གཏོགས་པ་ལ་གོ་མི་འདུག་ཟེར་ལབ་ཤོག་ང་ཚོ་གཙང་མ་འགྲོ་ཡག་གི་ཐབས་ཤེས་བྱེད་ཡིན་ད། མགྱོགས་པོ་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་མིན་ད། བསམ་གཏན་སྐོར་དང་ཏོག་ཙམ་ཌི་ཊེལ་ཏོག་ཙམ་མ་ཚང་ན་ཞེ་དྲག་མགོ་ཚོས་ས་མ་རེད། ར་བའི་རེ་བ་ཅིག་འགྲོ་ན་ཕན་ཐོགས་ཡོད་མ་རེད་ང་ཚོ། འདི་མེད་ན་ཟེར་རོ། སྐྱབས་འགྲོས་ཟིན་ན་ཆོས་སུ་འགྲོ་ལ། སྐྱབས་འགྲོ་གིས་མ་ཟིན་ན་འདི་མེད་ན་ཟེར་ད་འདི་རེད་བ། འདི་རེད་དོ། ཞི་གནས་མེད་ན་ཟེར་ལབ་པ་འདི་ཟེར་བ་དེ་ཞི་གནས་རེད་བ། ཞི་གནས་མེད་ན། མདོ་ཕྱོགས་ཀྱི་སྟོང་ཉིད་དང་། མདོ་ལས་རོ་ང་ཚོ་སུ་ཏྲ་རོ་སིས་ཊེམ་ནང་ལ་ཤེས་བྱ་ཕྱོགས་དེ་ལ་སྟོང་ཉིད་སྐོར་རེད། སྔགས་ཀྱི་སྐོར་ལ་བསྐྱེད་རྫོགས་ཟེར་བ་དེ་རེད་རོ། བསྐྱེད་རྫོགས་ཟེར་བ་དེ་ད་སྔགས་སྐོར་ལ་ཐ་སྙད་རེད། བསྐྱེད་ཟེར་བ་དེ་སོ་སོ་ལྷ་སྒོམ་ཡག་དེ་རེད། དེ་ཝི་ཇུ་ལའིཛ་བྱེད་ཡག་ཅོག་སོ་སོ་ལྷ་སྒོམ་ཡག་དེ་རེད། བསྐྱེད་ཟེར་བ་དེ། རྫོགས་ཟེར་བ་དེ་དེ་རེད་རོ། ང་ཚོ་འདི་འདྲ་ཅིག་ཡོད་རེད། ད་རིམ་པ་ལྔ་ཟེར་ཡག་འགྲོ་ཡག་ཅིག་ཡོད་རེད་ད་ལྟ། ལུས་དབེན་སེམས་དབེན་ངག་དབེན་ཨ་ནི་རྒྱུ་འོད་གསལ་ཟུང་འཇུག་ཟེར་ཡག་འགྲོ་ཐོག་ཅིག་ཡོད་རེད། འོ་དེའི་སྐོར་ལ་བར་ད་དེ་ད་ལྟ་སྔགས་ཀྱི་ཐ་སྙད་རེད། ང་ཚོ་ལབ་མ་ལབ་ཡོད་མ་རེད། དེ་ལ་ཕན་ཐོགས་མ་རེད། བསྐྱེད་རྫོགས་སོགས་སྒོམ་བྱུང་གི་རྟོགས་པ་ཆེན་པོ་རྣམས་མི་སྐྱེ་ལ། ཞི་གནས་མེད་ན། མདོ་ཉམས་ལེན་བྱས་ན་སྟོང་ཉིད་རྟོགས་པའི་གི་བློ་སྤུས་དག་ཅིག་སྐྱེ་ཐུབ་མ་རེད་ཟེར། ཁྱོད་རང་ཡོང་གི་མ་རེད་ཟེར། སྔགས་སྐད་ཆ་བཤད་ན་བསྐྱེད་རྫོགས་ཀྱི་ཉམས་ལེན་སྒོམ་བྱུང་གི་བློ་ཟེར་དུས་སྒོམ་བརྒྱབ་པ་ལ་བརྟེན་ནས་རྟོགས་པ་ཆེན་པོ་རེད་བ། ང་ཚོ་ཧའི་རི་ཨ་ལའི་ཟེ་ཤན་ཟེར་ལབ་མ་ཡ་ཧའི་ཨེགས་པི་རི་ཡན་ཡོང་ཡ་ཡོད་མ་རེད་ཟེར། ཁྱོད་རང་རྟོགས་སུ་རྟོགས་ས་ད་ཡོད་ཀྱི་རེད་དེ་ཡིན་ན་ཡོང་ཡ་ཡོད་མ་རེད། མི་སྐྱེ་ལ། མདོ་སྔགས་ཀྱི་ཏིང་ངེ་འཛིན་གྱི་ཡོན་ཏན་ཇི་འདྲ་ཞིག་སྐྱེ་བར་འདུག་ཀྱང་ཟེར་བ། མདོ་སུ་ཏྲ་སིས་ཊེམ་གྱི་ཨ་ནི་ཏན་ཏྲ་སྔགས་ཀྱི་སྐོར་གྱི་ཏིང་ངེ་འཛིན་ཟེར་བ་དེ། ཏིང་ངེ་འཛིན་ཟེར་བ་དེ་དང་བསམ་གཏན་ཟེར་བ་དེ་གཅིག་པ་རོ། ཏིང་ངེ་འཛིན་ཟེར་བ་གོ་རྟོགས་དཀའ་ན་སེམས་རྩེ་གཅིག་ཏུ་ལྷུག་ལྷུག་བསྡད་དེ་ཀྱང་དེ་ལ་ཏིང་ངེ་འཛིན་ལབ་རོ། ཏིང་ངེ་འཛིན་གྱི་ཡོན་ཏན་ཇི་འདྲ་ཞིག་སྐྱེ་བར་འདུག་ཀྱང་ཁྱོད་རང་སྒོམ་བརྒྱབ་ནས་ག་རེ་ཡིན་ན་མདོ་ཡི་སྐོར་ལ་ཡག་པོ་སྐྱེ་དྲན་ན་འདྲ། མདོ་ཡི་སྐོར་ལ་སྟོང་ཉིད་བསྒོམས་ནས་སེམས་བརྟན་པོ་བཟོ་དྲན་ན་འདྲ། མི་རྟག་པ་བསྒོམས་ནས་སེམས་བརྟན་པོ། བདག་མེད་བསྒོམས་ནས་སེམས་བརྟན་པོ་བཟོ་དྲན་ན། སྔགས་ཀྱི་བསྐྱེད་རྫོགས་ག་རེ་བསྒོམ་དྲན་པ་ཡིན་ན། ཡོང་ཡ་ཡོད་མ་རེད་ཟེར་གྱི་རོ། ཞི་གནས་མེད་ན་ག་གེ་ཅིག་སླེབས་མ་རེད་ཟེར་རོ། འདུག་རྒྱུ། ཆུ་བླུགས་པ་ལ། ཆུ་ལྡུག་སའི་སྣོད་ལྟར་མེད་དུ་མི་རུང་བ་ནས། ཆུ་ཅིག་བླུགས་པ་ལ། ཆུ་བསྡད་ས་སྣོད་ཅིག་དགོས་ཀྱི་རེད་བ་ཟེར། སྣོད་ཅིག་མེད་ན་ཁྱོད་རང་ས་ཡི་སྐོར་ལ་ཆུ་བླུགས་བཞག་ན་ཆུ་དེ་བསྡད་ཀྱི་མ་རེད་བ་ཟེར། དེ་ནང་བཞིན་ཆགས་བསྡད་ཡོད་རེད་ཟེར་བ། ཆུ་བླུགས་པ་ལ། ཆུ་ལྡུག་སའི་གི་སྣོད་ལྟར་མེད་དུ་མི་རུང་བ། སྣོད་ཅིག་མེད་ན་ཆུ་བསྡད་ས་མེད་དུ་མི་རུང་བ་ཆགས་འདུག་དེ་ནང་བཞིན་དེ་ཞི་གནས་ཉིད་ཡིན་པས། ཆུ་བླུགས་ན་ཆུ་བསྡད་ས་ལྟ་བུ་དེ་ཞི་གནས་ཆགས་བསྡད་ཡོད་རེད། ཞི་གནས་མེད་ན་བསྡད་ས་ཁོ་རང་ཡོད་མ་རེད། སེམས་བརྟན་པོ་བསྡད་ཀྱི་མ་རེད། ཐོག་མར། དང་པོ་དང་པོ་རོ། ཐོག་མར་དེ་བརྟན་པོ་ཞིག་གྲུབ་པ་གལ་ཆེ། ཞི་གནས་ཟེར་བ་དེ་བཟོ་ཡ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཞི་གནས་བརྟན་པོ་བཟོ་ཡ་ད་གལ་ཆེན་པོ་ཆགས་བསྡད་ཡོད། Very important ཆགས་བསྡད་ཡོད་རེད། དེ་ཡང་འཁོར་རྩ་10པ་ལ། ང་བྲིས་འདུག་དེ་དེ་བཅུ་རེད་དེ་ཡོད། ད་རེད་དེ་ཡོད། འདི་ཏོག་ཙམ་མར་མར་བཤད་ན་འགྲིག་ཡོད། འཁོར་བའི་རྩ་བ་དེ་ག་རེད། ཁྱོད་རང་ཚོ་ལ་དྲི་བ་གཏོང་ན། བཀག་བཞག་དེ་ཅི་འདྲ། བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་བཟོ་བ་ལ། བདག་འཛིན་མ་རིག་པ་ཀཊ་བྱེད་པ་ལ། བདག་འཛིན་མ་རིག་པ་གཅོད་པ་ལ། འཁོར་བའི་གི་རྩ་བ་རོ། ཁོ་ལ་བརྟེན་ནས་འཁོར་བ་ག་འདྲ་ཅིག་འཁོར་ཡོད་རེད་ཟེར་བ་ཡིན་ན། རུཊ་འདྲ་བོ་དེ་བདག་འཛིན་མ་རིག་པ་རེད་དེ་ཡོད་རེད། དེ་ནས་བརྟེན་ནས་ང་ཚོ་འཁོར་བ་འཁོར་བསྡད་ཡོད་རེད། འཁོར་བའི་རྩ་བ་གཅོད་པ་དང་། ཐར་པ་ཙམ་ཐོབ་པ་ལ་ཡང་། ཙམ་ཟེར་བ་དེ་ཇ་སི་ཊི་ལབ་པ་རེད། ཐར་པ་ཙམ་ཟེར་བ་དེ་ག་རེ་ལབ་པ་རེད་ཟེར་ན། ཐམས་ཅད་མཁྱེན་པ། བསམ་བློ་མ་ཐོངས་ན་ཡང་ཐར་པ་ཙམ་ཡང་ཐོབ་ཐུབ་མ་རེད་ད་ཟེར་གྱི་རེད། ཐམས་ཅད་མཁྱེན་པ་ཕར་བཞག་བཞག་ལབ་པ་རེད། ཙམ་ཟེར་བ་དེ། ཐོབ་པ་ལ་ཡང་། སྟོང་ཉིད་རྟོགས་པའི་ལྷག་མཐོང་སྐྱེ་དགོས། ལྷག་མཐོང་ཟེར་བ་དེ་དགོས་རེད་ཟེར། ད་ག་སེ་སྟོང་ཉིད་རྟོགས་པ་ཟེར་བ་དེ་ཕན་ཐོགས་ཡོད་མ་རེད་ཟེར། ལྷག་མཐོང་ཟེར་བ་དེ་ལྷག་པར་མཐོང་བ་ཟེར་བ་དེ་དགོས། ལྷག་མཐོང་སྐྱེ་བ་ལ་ཞི་གནས་སྔོན་ལ་འགྲོ་དགོས་རེད། ཞི་གནས་སྔོན་ལ་མ་སོང་ན་ལྷག་མཐོང་ཟེར་བ་དེ་ཡོད་མ་རེད་ཟེར། ཀྱེ་ཀྱེ། དེ་སྐྱེ་བ་ལ་ཞི་གནས་བརྟན་པོ་ཞིག་ཐོབ་དགོས་ཏེ། ལྷག་མཐོང་སྐྱེ་བ་ལ་ཞི་གནས་བརྟན་པོ་ཅིག་དགོས་ད། སྟོང་ཉིད་རྟོགས་པའི་གི་ལྷག་མཐོང་ཡོང་བ་ལ་དང་པོ་ཞི་གནས་བརྟན་པོ་ཅིག་དགོས་ཡོད་ད། དེ་མེད་ན་ཡོད་མ་རེད། ཡིན་ལུགས་ཀྱི་དོན་གསལ་པོ་མཐོང་བ་ལ། ཡིན་ལུགས་ཟེར་དུས་ག་རེ་དང་ག་རེ་ཡིན་པ། སྟོང་ཉིད་ལབ་པ་རེད་རོ། ད་སྤྱིར་བཏང་གི་ཡིན་ལུགས་ཟེར་ལབ་འོང་དུས་ང་ཚོ། འདི་ལ་མེད། ང་ཚོ་སྟོང་ཉིད་ཟེར་ཡག་འདྲ་བོ་དང་བདེན་པར་མ་གྲུབ་པ་ཟེར་བ་འདྲ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཟེར་བ་འདྲ་བོ་ཅིག་ལབ་རོགས། ད་ང་ཚོ་འོ་འདི་ལབ་པ་རེད་རོ། ལ། ཡིན་ལུགས་ལབ་ན་ཡང་ཡང་དག་པའི་ལྟ་བ་དང་ཚང་མ་འདྲ་བོ་འདྲ་བོ་ཆགས་ཀྱི་རེད། ཡང་དག་པའི་ལྟ་བ་ཡིན་ལུགས་ཟེར་དུས་ད་གནས་ལུགས་ངོ་མ་དེ་ལབ། གནས་ལུགས་ངོ་མ་དངོས་གནས་དེ་ལབ་པ་ད་ཡིན་ལུགས་ཟེར་ལབ་འོང་དུས། ཨལ་ཊི་མེཊ་ཊུ་ཐི་འདྲ་བོ་ཅིག་ཡོད་ར། ད་གནས་ལུགས་དངོས་གནས་དེ་རང་བཞིན་མ་གྲུབ་པ་རེད། རང་ངོས་མ་གྲུབ་པ་རེད་ཟེར་ལབ་ར། ང་ཚོ་ཆོས་གང་ག་དེ་རྟོགས་པ་ལ་ཟེར་བ། ཡིན་ལུགས་ཀྱི་དོན་གསལ་པོར་མཐོང་བ་ལ། དོན་དག་གསལ་པོ་གསལ་ཆོས་ཀྱི་མངོན་སུམ་དུ་རྟོགས་པ་ལ་ཟེར་བ། དང་པོར་གནས་ཆ་བརྟན་པོ་དགོས་པ། དང་པོ་སེམས་བརྟན་པོ་དེ་དགོས་རེད་ཟེར། གནས་པའི་གི་ཆ་རེད་བ། But stability དེ་བརྟན་པོ་ཅིག་དགོས་རེད་ཟེར་བ། ཞི་གནས་བརྟན་པོ་ཅིག་དགོས་པ་ལ་དཔེ་ཅིག་བཞག་པ་ཡིན་ན་ཟེར། དཔེར་ན་ཟེར། མུན་པ་བསལ་ནས་ལྡེབས་རིས་སོགས་ལྟ་བ་ལ། མར་མེ་གསལ་བ་དང་རླུང་གིས་མི་བསྐྱོད་པ་གཉིས་ཚོགས་དགོས་པ་ལྟར་ཡིན། དཔེར་ན་གྱང་སྒང་ལ་རི་མོ་ཅིག་ཡོད་པ་ཡིན་ན། ཁྱོད་རང་གྱང་སྒང་ལ་རི་མོ་ཅིག་ལྡེབས་རིས་ཟེར་དུས་གྱང་སྒང་ལ་རི་མོ་རེད་བ། གྱང་སྒང་ལ་རི་མོ་བྲིས་པ་དེ་ལྡེབས་ཟེར་བ་དང་གྱང་ལ་གོ་རོ། གྱང་གི་བདེན་པ་བདེན་པ་ལབ་མི་དེ་ང་ཚོ་ཡི་གེ་དེ་སླེབས་པ་རེད། བདེན་པ་བདེན་པ་ལབ་འདུག་གྱང་གི་བདེན་པ་ལ་རི་མོ་ཅིག་བཏགས་འདུག་དེ་ཡོད་ན། ཨ་ནི་མཚན་ནག་ཡིན་པ་གྱིས་ཟེར་ཁྱོད་རང་། ཨ་ནི་ཞུན་མར་ཅིག་ཁྱེར་ནས་ལྡེབས་རིས་དེ་འདྲ་ཅིག་ལྟ་བ་ཡིན་ན། མར་མེ་གསལ་པོ་ཅིག་ཡོད་དགོས་ཀྱི་རེད་ལ། རླུང་མེད་པ་ཅིག་དགོས་ཀྱི་རེད་ད་ཟེར། རླུང་བརྒྱབ་དེ་ན་ཁྱོད་རང་མཐོང་གི་མ་རེད་ཟེར། རླུང་བརྒྱབ་དེ་ན་མར་མེ་གསལ་པོ་བྱུང་ན་རླུང་འདྲེ་ཕར་ཁྱེར་ཚུར་ཁྱེར་དེ་ན་ལྡེབས་རིས་མཐོང་གི་མ་རེད་ཟེར་ཁྱོད་རང་། བྱིང་རྒོད་གཉིས་དེ་ཡོད་པ་ཡིན་ན། ལྷག་མཐོང་ག་ཚོད་ཡོད་ལབ་ན། བྱིང་རྒོད་གཉིས་དེ་ཡོད་ན་བྱིང་རྒོད་གཉིས་དེ་ཕར་གཡུག་ཚུར་གཡུག་བྱས་ནས་མཐོང་ཐུབ་མ་རེད། བྱིང་རྒོད་གཉིས་མེད་པ་ཆགས་འགྲོ་དུས་ཞི་གནས་བརྟན་པོ་ཟེར་བ་དེ་སླེབས་ཡོད་རེད། ཞི་གནས་བརྟན་པོ་མེད་པའི་གི་རྒྱུ་མཚན་ག་རེ་ཟེར་ན། བྱིང་རྒོད་རླུང་ལྟ་བུ་དེ་ཡོང་བསྡད་ཡོད་རེད། བྱིང་བ་ཟེར་དུས་སྒོམ་དེ་བྱེད་དུས་མར་གཉིད་ཁུག་འགྲོ་ཡ་དེ་བྱེད། རྒོད་པ་ཟེར་དུས་སྒོམ་དེ་བྱེད་དུས་སེམས་ག་ས་ག་ལ་རྒྱུག་འགྲོ་གི་ཟེར་དུས། འོ་འདི་གཉིས་རླུང་ལྟ་བུའི་ཕར་ཚུར་འཁྱེར་བསྡད་པ་ཡིན་ན། ལྡེབས་རིས་ལ་རི་མོ་མཐོང་མི་ཐུབ་པ། ཞུན་མར་ཅིག་ཁྱེར་ནས་ལྡེབས་རིས་ལ་ཨ་ནི་རི་མོ་ཅིག་བལྟ་དྲན་ན། རླུང་གིས་ཁོ་གང་ག་འཁྱེར་འགྲོ་བ་ཡིན་ན་མཐོང་ཐུབ་མ་རེད་བ། དེ་བཞིན་དུ་ཨ་ནི་བྱིང་རྒོད་དེ་མེད་པ་ཆགས་ནས་ཞི་གནས་བརྟན་པོ་ཅིག་མེད་པ་ཡིན་ན་སྟོང་པ་ཉིད་དེ་གསལ་བ་མཐོང་ཐུབ་མ་རེད། དེ་རེད་དོ། མུན་པ་ཟེར་དུས་ང་ཚོ་བྲག་རོ། གཟར་ཟེར་དུས་མེད་པ་བཟོ་བ་ལབ་དགོས་ར། བའུ་ཟ་ལ་གཟར་ཟེར་དུས་མེད་པ་བཟོ་བ་ལབ་དགོས་རེད་རོ། བའུ་ཟ་ལ་གཟར་ཟེར་བ་དེ་མེད་པ་བཟོ་བའི་གི་དོན་དག་རེད་ད་དེ། གཟར། ལྡེབས་རིས་ཟེར་དུས་གྱང་གི་སྟེང་ལ་རི་མོ་དེ་རེད་རོ། ལྟ་བ་ལ་ཟེར་དུས་མིག་ལྟ་བ་ལ། མར་མེ་གཟར་བ་ཐོག་སུ་མར་མེ་ཟེར་དུས་ང་ཚོ་གནའ་སྔ་མོ་ཡིན་ན་མར་མེ་མར་རང་བཟོ་ཡོད་ར། ང་ཚོ་ཞུན་མར་དེ་མར་རང་བཟོ་ཡོད་ར། མར་མེ་ཟེར་ལབ་རེད་དེ་མིང་ལ། མར་མེ་གཟར་བ་དང་རླུང་གིས་མི་སྤྱུགས་པ། སྤྱུགས་ཟེར་བ་དེ་འདྲ་བྱས་བསྡད་པ་དེ་རེད་ར། གཡུག་བསྡད་པ་དེ་ལ་མུ་བྷ་མེན་ཊི་བྱས་བསྡད་པ་རླུང་གིས་སྤྱུགས་ཟེར་ལབ་དེ་ལ། དེ་ལ་འདི་ག་ས་ལ་གསལ་དེ་གསལ་པོ་མཐོང་བ་དེ་རེད། ཀི་ལི་ཡར། གསལ་པོ་མཐོང་བ། གའུ་ཟ་ལ་གསལ་ཟེར་མར་མེ་གསལ་མཐོང་བ་རེད། ཀི་ལི་ཡར་ལི་ཟེར་ཡ་དེ་རེད། གའུ་ཟ་ལ་གསལ་ཟེར་བ་དེ་དེ་གའུ་ཟ་ལ། ལགས་སོ། དེ་གསལ་པོ་རེད། ག་བྲིས་འདུག་ན་གསལ་པོ་ཟེར་བ་དེ་རེད་རོ། ང་ཚོ་དེ་ཡི་གེ་དེ་བྲིས་འདུག་གསལ་བསྒྲགས་ལབ་འདུག་ཨ་ནའུན་སི་མེན་ཊི་ལབ་འདུག་དེ་དུས་གསལ་པོ་གསལ་ཆུང་མ་ཤེས་ཡོད་ལབ་ར། ཨ་ནའུན་སི་མེན་ཊི་བྱེད་འོང་དུས་གསལ་པོ་གསལ་ཆུང་ཞིག་ཡི་གེ་དེ་རེད། གསལ་བསྒྲགས་ལབ་ཡོང་དུས། ཨ་ནི་རླུང་གིས་སྤྱུགས་པ་གཉིས་མཚོ་འགགས་པ་ལྟར་ཡིན། རླུང་མེད་པ་ཅིག་དགོས་རེད་ལ། ཨ་ནི་མར་མེ་གསལ་པོ་ཅིག་དགོས་རེད། དེ་བཞིན་དུ་བྱིང་རྒོད་མེད་པ་ཞི་གནས་དང་ལྷག་མཐོང་གཉིས་དེ་དགོས་རེད། དེ་གཅིག་དེར་མ་ཟད། དེའི་ཚིག་མ་ད་ཟེར་བ་ད་དུང་། ཞི་གནས་གྲུབ་ན། དལ་འབྱོར་རྙེད་དཀའ། ཞི་གནས། དེར་མ་ཟད་ཞི་གནས་གྲུབ་ན་དལ་འབྱོར་རྙེད་དཀའ་དང་མི་རྟག་པ་བསྒོམས་པའི་རྟོགས་པ་ཚུལ་ལ་གཅིག་ཐོན་པ་སླ། ཁྱོད་རང་ཞི་གནས་དང་པོ་གྲུབ་ཚར་བ་ཡིན་ན་ཟེར། ཞི་གནས་དང་པོ་ཅིག་གྲུབ་ཚར་བ་ཡིན་ན། དལ་འབྱོར་རྙེད་དཀའ་བའི་སྐོར་ལ་བསམ་བློ་གཏོང་བ་ཡིན་ན་གྲུབ་འབྲས་ཡག་པོ་ཐོན་གི་རེད། ཁྱོད་རང་ཞི་གནས་ཡོད་པ་ལ་བརྟེན་ནས་དལ་འབྱོར་རྙེད་དཀའ་བའི་སྐོར་ལ་བསམ་བློ་ཞིག་གཏོང་ན་ང་ཚོ་དེ་འདྲས་རོ། མི་ཉིད་དབུས་ཀྱི་དབང་པོ་ཚོ་ལས་དང་མ་ལོག་གནས་ལ་དེ་ཟེར་དེ་ཚོ་སྒོམ་བརྒྱབ་ན་ལགས་སོ་ལགས་སོ་སྒོམ་ཐུབ་མི་འདུག་ང་ཚོ་སེམས་ག་ས་ག་ལ་ཤོར་འགྲོ་གི་འདུག་ཅུ་ཙ་སྒོམ་དྲན་ན་གྲོགས་དུས་སུ་སྒོམ་ཚད་དེ་བརླག་ཚར་འདུག་ཁོ་ག་ས་ག་ལ་འགྲོ་ཚར་འདུག་གྲོགས་དུས་མང་ད་གཅིག་ཐོབ་མ་རེད། ད་བ་གཅིག་ཏུ་འགྱུར་བ་བཅུ་གོ་མ་ལ་ཡོད་མ་རེད། བརླག་ཚར་ཁོ། འོ་འདི། ཨ་ནི། དལ་འབྱོར་རྙེད་དཀའ་བ་ཟེར་བ་དེ་དལ་འབྱོར་ཟེར་བ་དེ་དཔེ་མི་སྲིད་པའི་རྙེད་དཀའ་པོ་རེད། མི་རྟག་པ། མི་རྟག་བསྒོམས་པས། མི་རྟག་པ་བསྒོམ་པ་ཟེར་ལབ་པ་རེད། ད་ང་ཚོ་འཆི་བ་པ་དང་མི་རྟག་པ་ཡིན་པ་དང་ཨ་ནི་ནམ་འཆི་ངེས་མེད་ཡིན་པ་དང་འཆི་བའི་ཚེ་ཆོས་མ་གཏོགས་དེ་ཚོ་སྒོམ་གྱི་བྱ་བ་ན་ཞི་གནས་མེད་ན་སྒོམ་ཐུབ་མ་རེད་ཟེར་རོ། འདི་གི་རིམ་པ་ཏོག་ཙམ་སྒོམ་ན་ཡང་བརླག་ཚར་རེད། ཤོར་ཚར་རེད་ཟེར། ཨ་ནི་བསྒོམས་པའི་གི་རྟོགས་པ་ཟེར། ཚུལ་ལ་རྟོགས་པ་ཟེར་དུས་ད་དེ་ཚོ་ཧ་གོ་ཡག་དང་དེ་ཚོ་གི་སྒོམ་ཡག་དང་། ཅེས་རྟོགས་པ། དགོངས་དག་ད་རླུང་འདི་ད་འདི་སྒང་ལ་ཡང་བསྐྱར་ཅིག་རླུང་འདི་ད་ལྟ་ང་ཚོ་སེམས་ནི་ཡང་མགྱོགས་འདི་ལ་དཔེ་མཚོན་ཆགས་ཡོད་རོ། ཨོ་རླུང་འདི་དེ་བྱ་བར་སེམས། ཡང་རྒོད་པ་ཟེར་བ་དེ་ག་ས་ག་ལ་བྱུང་འགྲོ་མཁན་ཅིག་རྒོད་པ་ཟེར་བ་དེ་ཡིན། བྱིང་བ་ཟེར་བ་དེ་གཉིད་ཁུག་འགྲོ་མཁན་ཅིག་དེ་གཉིས་བྱ་བར་རླུང་། བྱིང་རྒོད་གཉིས་ཟེར་བ། བ་ཡ་བཏགས་བྱ་གི་གུ་བྱིང་ང་བྱིང་ཟེར་བ་དེ་རེད། རེད་བ། བྱིང་ཟེར་བ་དེ། བ་ཡ་བཏགས་བྱ་གི་གུ་བྱིང་ང་བྱིང་། བྱིང་བ་ཟེར་བ་དེ་རེད། ར་ག་བཏགས་རྒ་ན་རོ་རྒོ་ད་རྒོ་རྒོད་པ་ཟེར་བ་དེ་རེད། རྒོད་པ། དེ་གཉིས་ཡོད། སྒོམ་རྒྱག་ཡག་གི་ད་ཀྱི་ཨོབ་སི་ཊི་ཀལ་ཟེར་ཡག་ཡོད་ན་མེད་ན་གཉིས་དེ་གཉིས་དེ་ཡིན་ལབ་པ་ར། རླུང་ནང་བཞིན་དེ་མ་བཅུག་གི། དེ་ཅི། ཨ་ནི། ཅེས་མཐོང་བ་སླ་ཟེར་དུས་ཅེས་ཟེར་དུས་གྲུབ་འབྲས་སླ་བོ་རེད་རོ། མཐོང་བ་སླ་ཟེར་དུས་གྲུབ་འབྲས་ཐོག་ལས་སླ་བོ་ཡོད་རེད། ལམ་སྒྲོན་ལས། ད་ལ། འདི་རྟོགས་པ་ཚུལ་ལ་སྐྱེད་ཐོན་པ་སླ་ལབ་འདུག་རྟོགས་པ་ལ་འདི་ཧ་གོ་བ་འདི་བྱས་ཚུལ་ལབ་ན། རྟོགས་པ་ཚུན་ཆད་ལབ་ཡག་ཅོ། ཀྱི། ཁ་ལག་ཚུན་ཆད་ལ་སེམས་ན་བྱེད་འདུག་ད་དེ་མི་དེ་ད་གཞན་པ་ད་བཞག་བཞག་ལབ་ཡག་ཅིག་མེད། ཨ་ལས་ལོ། འོ་དེ་མི་དེ་དཔེ་ཀྱི་སེམས་ན་ཞུ་ཡོད་རེད། ཇ་བཏུང་ས་ཡན་ཆད་ལ་རྙོག་དྲ་བཤད་བསྡད་འདུག་ད་ཟེར་ཡག་ཅོ། ཚུན་ཆད་ཟེར་བ་དེ་རེད། དེ་ཚུན་ཆད་ཕན་ཆད་ཟེར། ཚུན་ཆད་ཕན་ཆད་ཟེར་ཡག་འོ་དེ་རེད། ལམ་སྒྲོན་ལས་ཟེར་བ། ལམ་སྒྲོན་ཟེར་བ་ལམ་གྱི་སྒྲོན་མེ་ཟེར་བ། བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཡག་འདི་རེད་བ། ད་ལྟ་ཇོ་བོ་རྗེ་གིས་བརྩམས་པའི་གི་ད་ལམ་རིམ་གྱི་རུ་འདྲ་བོ་འདི་རེད། ལམ་སྒྲོན་ཟེར་བ་དེ། ད་ང་ཚོ་ལམ་རིམ་གང་གི་གི་རྩ་བ་དེ་དེ་ཆགས་རེད། ཇོ་བོ་རྗེ་གི་ཇོ་བོ་རྗེ་ཟེར་བ་དེ་རྒྱ་གར་ནས་ཚུར་ཕེབས་ཀྱོག་རེད་བ། ཇོ་བོ་རྗེ་ཟེར་བ་དེ། ཨ་ནི་རྡོ་རྗེ་གདན་གྱི་མཁས་པ་ཅིག་རེད་བ། འོ་དེ་བོད་ལ་ཕེབས་རེད་བ། ཁོང་གིས་ལམ་སྒྲོན་ཟེར་བ་དེ་བརྩམས་རེད་བ། ཨ་ནི་འདི་འདི་རེད་བ། ད་ང་ཚོ་བོད་ཀྱི་བྱང་ཆུབ་འོད་དང་ཡེ་ཤེས་འོད་ཟེར་ཡག་ཅིག་ཚ་བོ་གཅིག་དང་ཨ་ནི་ཨ་ཁུ་ཟེར་དགོས་ན་གཉིས་ཡོད་རེད། དེ་གཉིས་དཀའ་ལས་ཞེ་བརྒྱབ་ནས་ཇོ་བོ་རྗེ་ཕར་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ས་དེ་སྐད་ཅོར་དེ། ང་ཚོ་ཁ་ཅིག་གྲོང་ཁྱེར་ཤེས་ཡིན་པ་ད་ག་དུས་ཡིན་ན་ད་དང་པོ་ལམ་རིམ་འགོ་བཙུགས་པའི་སྐད་ཆ་དེ་བ་ཅིག་རེད། ཇོ་བོ་རྗེ་ཕ་ནས་ཚུར་སླེབས་འོང་དུས་སྐད་ཅོར་ཅིག་གྲོངས་འགྲོ་འདུག་ཡ། སྐད་ཅོར་ཅིག་གྲོངས་འགྲོ་བལ་ཡུལ་དེ་བ་སླེབས་དུས་དུས་བལ་ཡུལ་ལ་ད་ལྟ་དེ་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་ཡ་སྐད་གྲགས་ཆེན་པོ་དེ་ཐུག་སོང་། དེ་ཐུག་དུས་ང་སྐད་ཅོར་བྱེད་རོགས་གྱིས་ལབ་སོང་། ང་ད་ལོ་ཆེན་པོ་རེད། སྐད་ཅོར་བྱེད་ཐུབ་མེད་བྱེད་ཐུབ་མེད་ཟེར་ལབ་འདུག་ཨ་ནི་དེ་ནས་ལ་མར་པ་ལོ་ཙཱ་བ་ཕེབས་འདུག་ མར་པ་ལོ་ཙཱ་བ་ཕེབས་དུས་ང་སྐད་ཅོར་བྱེད་རོགས་བྱེད་དུས་ང་རྒྱ་གར་ལ་ཐེངས་མ་16་ཡིན་ན་སུ་འགྲོ་ཡིན། དེ་རིང་མཐའ་མ་ཡིག་ཆ་མེད་ཉིན་ང་བླ་མ་མཇལ་ག་འགྲོ་དགོས། ང་སྐད་ཅོར་བྱེད་པའི་དུས་ཚོད་མེད་ཟེར་ལབ་སོང་། དེ་ནས་མར་སྐད་ཅོར་ནག་ཙོག་ལོ་ཙཱ་བ་ཡིན་ན་ཅིག་ད་གང་ལྟར་ཞེ་དྲག་ཅིག་ཡག་པོ་ཞེ་དྲག་མེད་ཅོག་ཅིག་ཁྲིད་ནས་བོད་ལ་སོང་རེད། བོད་སླེབས་ཟེར་དུས་ཨ་ནི་བོད་སྐད་སྦྱོང་ཆ་ཚང་བྱས་ནས་ཨ་ནི་ཇོ་བོ་རྗེ་ཟེར་ཡ་ད་ལྟ་སྐད་གྲགས་ཆེ་ཤོས་དེ་རེད་རེད་བ། ང་ཚོ་འདི་ལ་མ་རེད། ཇོ་བོ་རྗེ་ལ་དབྱིན་ཇི་ལ་ག་ལབ་འདུག་དེ་དེ་ཁྱེད་དེ་དུས་ཅིག་ལབ་སོང་དྲན་སོང་། དི་པ་ཀ་ར། ཨ་ཏི་ཤ། ཨ་ཏི་ཤ་རེད་བ། ཨ་ཏི་ཤ་རེད་འོ། རེད། ཨ་ཏི་ཤ་དི་པཾ་ཀ་ར། འོ་དེ་རེད་རོ། དེ་དུས་ཀྱི་ལབ་ཡ་འདུག་ད་དེ་ཁྱེད། དབྱིན་ཇི་དེ་སྐད་དེ་ག་རེ་ཟེར་བའི་སོང་ད། ང་ཚོ་ལམ་རིམ་འགོ་ཚུགས་པའི་སྐབས་ཡིན་ས། ང་མ་རེད་རྒན་ལགས་རེད། དེ་འདི་ལགས་རེད་རྒན་ལགས། ང་མ་རེད། ང་མ་རེད། དེ་ཅི་ཡིན་ན་མིན་ན་རེད་ད་ཁོར་པ། གཡོག་བྱ་ཡ་ཅོ་དེ་ཅི་ལ། ད་ཡིན་ད། ཨ་ནི། ད་ལམ་སྒྲོན་ལས་ད་འདི་ལ་ཁོངས་གཏོགས་དགོས་རེད་རོ། ལམ་རིམ་གང་ག་འདི་ལ་ཁོངས་གཏོགས་དགོས་རེད། འདི་ལ་ཡར། མངོན་ཤེས་གྲུབ་པའི་ཕྱིར། སྐྱེས་པར་གསུངས་ཀྱང་ཟེར་བ། ཞི་གནས་ཟེར་བ་དེ་མངོན་ཤེས་སྐྱེས་པའི་གི་ཆེད་དུ་ཞི་གནས་གྲུབ་ཟེར་ལབ་པ་གསུངས་འདུག་ཟེར། སྤྱིར་བཏང་གི་ལམ་སྒྲོན་ནང་ལ་དེ་འདྲ་ཅིག་གསུངས་བཞག་ཟེར། མངོན་ཤེས་ཟེར་བ་དེ་ཡོད་པ་ལ་ཞི་གནས་ངེས་པར་དུ་ཡོད་དགོས་རེད་ཟེར་ལབ། ཞི་གནས་མེད་ན་མངོན་ཤེས་ཡོད་མ་རེད་ལབ། མངོན་ཤེས་མེད་དེ། མངོན་ཤེས་ཀྱི་རྟེན་དེ་ལ་ཞི་གནས་ངེས་པར་དུ་དགོས་རེད། ཞི་གནས་མེད་ན་མངོན་ཤེས་ཡོད་ཟེར་མཁན་དེ་ཚོ་གང་ག་རྫུན་མ་རེད། གཞུང་ལུགས་ལ་བཤད་པ་ཡིན་ན་ཟེར་ཡིན་ན། ད་ཡང་པ་རོ་པ་རོ་ཐོ་བ་ལ་ཅིག་གྲོང་གསེབ་ཐོ་བ་ལ་ཅིག་མཐོང་ཡོང་ན་ཞིག་ན་པ་ར་ལ་ག་མངོན་ཤེས་ཡོད་ཟེར་ན་ང་ཚོ་ཧ་གོ་བ་ར། དཔེ་ཆ་ལྟར་དུ་བཤད་པ་ཡིན་ན། མངོན་ཤེས་ཡོད་ལབ་མཁན་བྱུང་ན་སྔོན་ལ་ཞི་གནས་དགོས་རེད་ཟེར་ལབ། དེ་ཡིན་པ་ཡིན་ཙང་ཨ་ནི་ཞི་གནས་གྲུབ་པ་དེ་མངོན་ཤེས་སྐྱེས་པའི་ཆེད་དུ་རེད། མངོན་ཤེས་ལབ་ན་ག་འདྲ་འདྲ་ཞིག་ལ་ངོས་འཛིན་དགོས་རེད་རྒན་ལགས། མངོན་ཤེས་དེ་ལ་དེ་རེད་ད། དཔེར་ན། གཞན་སེམས་ཤེས་པའི་མངོན་ཤེས་ཟེར་བ་ཅིག་ཡོད་རེད། གཞན་སེམས་ཤེས་པའི་མངོན་ཤེས་ཟེར་དུས་ཁྱོད་རང་གི་བསམ་བློ་ག་རེ་ག་རེ་འཁོར་འདུག་ངས་གང་ག་ཧ་གོ་གི་རེད་ཟེར་ལབ། དེ་མངོན་ཤེས་ལབ་རེད། གཞན་སེམས་ཤེས་པའི་མངོན་ཤེས་ལབ་རེད། སྔོན་གནས་རྗེས་དྲན་གྱི་མངོན་ཤེས་ཟེར་ལབ་རེད། སྐྱེ་བ་སྔོན་མ་ང་ག་བ་སྐྱེ་བ་བླངས་འདུག་སྐྱེ་བ་རྗེས་མ་ག་བ་སྐྱེ་བ་ལེན་འདུག་དེ་འདྲའི་མངོན་ཤེས་ཅིག་ཡོད་རེད་ཟེར་ལབ་རེད། ཨ་ནི། ལྷ་ཡི་མིག་གི་མངོན་ཤེས་ཟེར་ཡ། རྣ་བའི་མངོན་ཤེས་ཟེར་ཡ་རོ། འདི་ནས་ཕར་ཨ་ཧྥེ་རི་ཁའི་ལུང་པ་ལ་ག་རེ་ག་རེ་བྱེད་འདུག་གང་ག་མངོན་ཤེས་ཀྱིས་མཁྱེན་ཐུབ་རེད་ཟེར་ལབ་པ་གང་ག་འོ་འདི་ཚོ་མངོན་ཤེས་དེ་འདྲ་ཆགས་ད། དེ་ཕྱིར་རོ། གསུངས་ཀྱང་། དེ་ནི་མཚུངས་པ་ཙམ་ལ་ཨེག་ཛམ་པོལ་ཙམ་རེད་ཟེར། མཚུངས་པ་ཟེར་བ་དེ་ཨེག་ཛམ་པོལ་ཙམ་རེད་ཟེར། ཨེག་ཛམ་པོལ་ཙམ་ཞིག་ཡོད་རེད། དགོས་པའི་གི་གཙོ་བོ་ནི། གཙོ་བོ་པར་པོ་སི་ག་རེ་ཟེར་ན། དགོས་པའི་གི་གཙོ་བོ་ནི། ཞི་བ་ལྷས་གསུངས་འདུག་ཞི་བ་ལྷས་གསུངས་ཀྱོག་དེ་རེད། སྤྱོད་འཇུག་ཆེན་མོ་ནང་ལ་གསུངས་ཀྱོག་དེ་རེད། ད་གཙོ་བོ་དེ། ཞི་གནས་རབ་ཏུ་བརྟན་པའི་ལྷག་མཐོང་གི་ཁ་ཚོ་འགྲོ་ས་ཡིན་པ། ང་ཚོ་དེ་ཁ་ཚོ་དེའི་དཔེ་ཆ་འདི་ལ་འགྲོ་ས་ཡིན་པ། ཞི་གནས་རབ་ཏུ་བརྟན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་གཅོད་པ་ཤེས་བྱས་ནས། ཐོག་མར་ཞི་གནས་རྩར་བཞག་ཁ་ཚོ་འགྲོ་ཡིན་པ། ག་རེ་ཟེར་ན། ཞི་གནས་རབ་ཏུ་བརྟན་པ་ཟེར། ཞི་གནས་སྤུས་དག་ཡོད་པ་ཡིན་ན། ལྷག་མཐོང་གིས་ལབ་འདུག་རྣམ་དབྱེ་གསུམ་པ་ཟེར་སྦྱར་འདུག་ཞི་གནས་སྤུས་དག་ཡོད་པ་ཡིན་ན། ལྷག་མཐོང་གིས། ལྷག་མཐོང་གིས་ག་རེ་བྱེད་ཐུབ་རེད་ཟེར་བ་ཡིན་ན། ཞི་གནས་སྤུས་དག་ཅིག་མེད་ན་ལྷག་མཐོང་དེ་བྱེད་ཐུབ་མ་རེད། ཞི་གནས་སྤུས་དག་ཡོད་ན་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ལབ་འོང་དུས་ཉོན་མོངས་པ་དེ་ཌི་སི་ཊྲོའི་བྱེད་ཐུབ་པ་ཟེར་རོ། ཉོན་མོངས་པ་རྣམ་པར་འཇོམས་ལབ་འོང་དུས་ཌི་སི་ཊྲོའི་བྱེད་ཐུབ་པ་ཟེར་ལབ་རོ། ཤེས་བྱས་ནས་ཧ་གོ་བ་བྱེད་དགོས་རེད་ཟེར་རོ། ཞི་གནས་སྤུས་དག་ཡོད་ན་ལྷག་མཐོང་གིས་ཉོན་མོངས་པ་བཅོམ་ཡོད་པ་དེ་ཧ་གོ་བ་བྱེད་དགོས་རེད། ཉོན་མོངས་སྤུས་དག་ཅིག་མེད་ན་ཨ་ནི་ཉོན་མོངས་པ་དེ་ཌི་སི་ཊྲོའི་བྱེད་མི་ཐུབ་པ་དེ་ཧ་གོ་དགོས་རེད། ཤེས་བྱས་ནས་ཨ་ནི་དེ་ཤེས་བྱས་ན། ཤེས་བྱས་ནས་ཟེར་དུས་ངེད་ཚོ་དེ་རེད་བ། ད་ལྟ་དེ། རྣམ་དབྱེ་ལྔ་པ་ཟེར་ཡ་ཅིག་བཤད་བ། དང་པོ་དེ་ཤེས་ནས་དེའི་འོག་ནས། ཐོག་མར་ཞི་གནས་རྩར་བཞག་དེ་ཡིན་པ་ཡིན་ཙང་། ལྷག་མཐོང་ལ་བརྟེན་ནས་ཉོན་མོངས་མེད་པ་བཟོ་དགོས་ཡོད་ན་ཐོག་མར་ཞི་གནས་སྒོམ་དགོས་རེད་ད། ཞི་གནས་མེད་ན། ལྷག་མཐོང་སྤུས་དག་ཡོང་མ་རེད། ལྷག་མཐོང་སྤུས་དག་མེད་ན་ཉོན་མོངས་སྤོང་ཐུབ་མ་རེད། ཞི་གནས་ཐོག་ཏུ་ཡོད་རེད་ཐུག་ས་དེ། རྩ་ཤེས་ཞེས་གསུངས་པ་འདི་ཡིན་པས་ཐོག་མར་ཞི་གནས་གྲུབ་དགོས་ལ། ཐོག་མར་དེ་ལ་ཞི་གནས་ངེས་པར་དུ་གྲུབ་དགོས་རེད། དེ་ཡང་། སེམས་བསྐྱེད་ཀྱི་རྗེས་ཁོ་ནར་མི་དགོས་པར། ཁ་ཤས་བསམ་ན་དེ་འདྲའི་བསམ་འོང་གི་རེད། དང་པོ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས། དེ་ནས་ཞི་གནས་སྒོམ་དགོས་ཡོད་ན་དྲན་འོང་གི་རེད། དེ་འདྲའི་མ་རེད་ད། ཞི་གནས་དེ་འདྲའི་སྐད་ཆ་མ་རེད་ད་ཟེར་ཁྱོད་རང་། ཨ་ནི་སེམས་བསྐྱེད་ཀྱི་རྗེས་ཁོ་ནར་ཟེར་ལ། སེམས་བསྐྱེད་ཀྱི་རྗེས་ཟེར་དུས་ཨཕ་ཊར་ཟེར་ཡ་དེ་རོ། དང་པོ་བྱང་ཆུབ་ཀྱི་སེམས་བསྐྱེད། དེའི་རྗེས་ལ་སྒོམ་དགོས་པ་མི་དགོས་པར་དེ་དགོས་ཡ་ཡོད་མ་རེད་ད། སྔ་ཕྱི་གོང་དུ་གྲུབ་ཀྱང་ཆོག་དང་པོ་སེམས་བསྐྱེད་སྐྱེ་ཐབས་ཀྱིས་དེའི་འོག་ལ་ཞི་གནས་གྲུབ་ན་འགྲིག་འདུག་མེད་ནས་སེམས་བསྐྱེད་མ་སྐྱེས་པའི་སྔོན་ལ་ཞི་གནས་གྲུབ་ན་འགྲིག་འདུག་ཡིན་གཅིག་མིན་གཉིས་དང་པོ་བྱང་ཆུབ་སེམས་བསྐྱེད། དེའི་འོག་ལ་དེ་ནས་ ཨ་ནི་ཞི་གནས་འགྲུབ་དགོས་ཡ་ཡོད་མ་རེད་ད། དེ་འགྲུབ་ན། ཞི་གནས་དེ་འགྲུབ་ན་ཡིན་ན། ཞི་གནས་དེ་འགྲུབ་ཐུབ་ན་ད་ག་རེ་ཡོད་རེད་ཟེར་བ་ཡིན་ན་ང་ཚོ་ཕན་ཐོགས་དེ་བཤད་ཡོད་ཀྱི་རེད་ད། ཐེག་པ་གསུམ་གྱི་ཉམས་ལེན་གང་གོམས་ཀྱང་། ཐེག་པ་གསུམ་ཟེར་བ་དེ་ཉན་ཐོས་རང་རྒྱལ་ཐེག་པ་ཆེན་པོ་ལབ་རོ། ཐེག་པ་དམན་པ་དེ་ལ་ཉན་ཐོས་དང་རང་རྒྱལ་གཉིས། ཉན་ཐོས་ཟེར་བ་དེ་གཞན་དག་ལ་ཆོས་ཉན་ཕར་བཤད་བསྡད་པ་དེ་ལ་ཉན་ཐོས་ཟེར། གྲབས་སུ་དེ་བཤད་ཀྱི་རོ། ཨ་ནི་ཚེ་གསུམ་ལ་སོགས་པ་མགྱོགས་ཤོས་དེ་ཚེ་གསུམ་ལ་སོགས་པ་ཐར་པ་ཐོབ་འགྲོ་མཁན་རིགས་ཅིག་ལ་ཉན་ཐོས་ཟེར་ལབ་རེད། རང་རྒྱལ་ཟེར་བ་དེ་ཁོ་རང་ཁོ་རང་གོམས་རྐྱང་རྐྱང་མི་མཉམ་དུ་ཁྱོན་ནས་མ་འགྲོ་མཁན་དེ་ལ་རང་རྒྱལ་ཟེར་ལབ་རེད། ང་ཚོ་དགོན་པའི་ནང་ལ་མི་མཉམ་དུ་འགྲོ་ཡག་པ་ཞེ་དྲག་མེད་ཀྱོག་དེ་ཚོ་ལ་རང་རྒྱལ་རང་རྒྱལ་ལབ་དེ་མང་པོ་ཞིག་རེད། འཛིན་གྲྭ་རེ་རེ་ནང་ལ་རང་རྒྱལ་རེ་རེ་གཉིས་ཟེར་གཉིས་ཟེར་གཉིས་གསུམ་ཟེར་ཡོད་ཡོད་རེད། མིང་ཐོག་བཏགས་བཞག་རེད་ག་གི། རང་རྒྱལ་རང་རྒྱལ་ལབ། རང་རྒྱལ་རང་རྒྱལ་ཟེར་དུས་ད་མི་མཉམ་དུ་སྐད་ཆ་ཞེ་དྲག་མི་བཤད། ཁོ་རང་གཅིག་པུ་འགྲོ་བསྡད་མཁན་རིགས་ཅིག་ཡོད་ར། མི་ལ་འབྲེལ་བ་ཞེ་དྲག་མི་བཟོ་བསྡད་མཁན། འོ་དེའི་རིགས་དེ་ཚོ་རང་རྒྱལ་རང་རྒྱལ་ལབ། རང་རྒྱལ་རེད། རང་རྒྱལ་རང་རྒྱལ་གྲགས་ཅན་པ་རེད་ལབ་དེ། འོ་དེ་རེད། ག་རེ་ཟེར་ན། ཨ་ནི། དེ་འདྲས་ཀྱི་བསྐལ་པ་བརྒྱ་ལ་སོགས་པ་ཚོགས་བསགས་ནས་ཐར་པ་ཐོབ་འགྲོ་མཁན་དེ་ལ་རང་རྒྱལ་ཟེར་ལབ་རེད། ཆོས་ཞེ་དྲག་མ་ཉན་གྱི་ཁོ་རང་གོམས་རྐྱང་རྐྱང་བརྒྱབ་ནས་འགྲོ་བསྡད་མཁན། ཐེག་ཆེན་ཟེར་བ་དེ་ད་ང་ཚོ་ནམ་རྒྱུན་གཞན་ལ་རོགས་པ་བྱེད་བསྡད་མཁན་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་རྒྱུད་ལ་ཡོད་ཀྱོག་དེ་ལབ་རོ། ཐེག་པ་གསུམ་གྱི་ཉམས་ལེན་གང་གོམས་ཀྱང་། ཉན་ཐོས་ལམ་ཉམས་ལེན་བྱེད་ན་རེད། རང་རྒྱལ་ལམ་ཉམས་ལེན་བྱེད་ན་རེད། ཐེག་ཆེན་ལམ་ཉམས་ལེན་བྱེད་ན་རེད། ག་རེ་བྱེད་ན་མི་བྱེད་ན། ས་བཅུ་ཤིན་ཏུ་ཆེ་བའང་། ས་བཅུ་ཟེར་བ་དེ་ལབ་མི་འདོད་ངེད་ཚོ་དེ་ག་རེ་ཟེར་ན། ཁྱོད་ཚོ་ཧ་གོ་གི་རེད། ས་བཅུ་འདུག་དང་མི་འདུག་ཟེར་ལབ་འོང་དུས། ཞེ་པོ་ཅིག་ལས་ཀ་དེ་ལ་ནུས་པ་ཐོན་འདུག་དང་མི་འདུག་ལབ་པ་རེད། ག་རེ་ཟེར་ན། ཁ་ཤས་ཡིན་ན་ཅིག་བྱེད་བྱེད་དེ་ཚར་ཡག་ཅིག་མེད་ཀྱོག་ཅིག་ཡོད་ཡ། ལས་ཀ་ཅིག་བྱེད་བྱེད་དེ་ཅིག་མི་གཅིག་གིས་ཆུ་ཚོད་1་བྱེད་ཡག་ལ་ཆུ་ཚོད་3་ཙམ་བྱེད་དེ་ག་ཅིག་ཡོད། དེ་ལ་ས་བཅུ་མེད་པ་ཟེར་ལབ་རེད། ས་བཅུ་མེད་པ་ཟེར། མི་ཁ་ཤས་ཀྱིས་མགྱོགས་པོ་མགྱོགས་པོ་མགྱོགས་པོ་ལབ་སོང་པ་ཏྲ་པ་ཏྲ་བྱེད་བཞག་ཡོད། རྒྱ་གར་སྐད་ནང་པ་ཏྲ་པ་ཏྲ་ཟེར་ཡག་ཡོད། འོ་དེ་བྱེད་བཞག་ག་དེ་ལ་ས་བཅུ་ཡོད་ཟེར་ལབ་རེད། ས་བཅུ་ཤིན་ཏུ་ཆེའོ། ཞི་གནས་ཡོད་པ་ཡིན་ན་ས་བཅུ་པ་ཏྲ་པ་ཏྲ་འགྲོ་ཐུབ་རེད་ཟེར་གྱི་རོ། དེ་ལ་ཐོག་མར་ཞི་གནས་ཀྱི་ཚོགས་བསྟེན་དགོས་ཀྱི། ད་ཞི་གནས་གྲུབ་དུས་སུ་བྱེད་དགོས་རེད་རོ། ཞི་གནས་ཀྱི་ཚོགས་བསྟེན་དགོས་ཀྱི། དེ་མེད་པར་མི་འགྲུབ་སྟེ། ད་ཞི་གནས་ཀྱི་ཚོགས་ཟེར་བ་དེ་ཆ་རྐྱེན་དེ་ག་རེ་ག་རེ་ཡོད་ཟེར་ན། ཞི་གནས་གྲུབ་པ་ལ་ཆ་རྐྱེན་ག་རེ་ག་རེ། ལམ་སྒྲོན་ལས། ད་ད་ལྟ་དེ་ཇོ་བོ་རྗེ་གིས་བརྩམས་པའི་གི་ལམ་སྒྲོན་ཟེར། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་གོམས་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། ད་ཞི་གནས་མེད་སོང་བ་ཡིན་ན་ཟེར་བ། ཨེ་འདྲ་རེད་དོ། ཞི་གནས་ཡན་ལག་རྣམས་ཉམས་པས་རྒྱུ་མཚན་རེད་རོ། ཞི་གནས་གོམས་པའི་གི་ཡན་ལག་དེ་ཚོ་ཉམས་སོང་བ་ཡིན་ན། ད་གང་ལྟར་ཞི་གནས་མེད་པ་ཆགས་སོང་བ་ཡིན་ན། ཞི་གནས་མེད་པ་ཆགས་སོང་ན། རབ་ཏུ་འབད་དེ་གོམས་བྱས་ཀྱང་། རབ་ཏུ་དཀའ་ལས་ཞེ་པོ་བརྒྱབ་ནས་གོམས་བརྒྱབ་པ་ཡིན་ན་ཟེར་ལབ་པ་རེད། གོམས་བྱས་ཀྱང་ཟེར་རོ། བཊ་ཟེར་ཡ་དེ་རོ། ལོ་ནི་སྟོང་ཕྲག་དག་གིས་ཀྱང་། ལོ་སྟོང་ཕྲག་གིས་གོམས་བརྒྱབ་པ་ཡིན་ན་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། ཏིང་ངེ་འཛིན་འགྲུབ་ཡ་ཡོད་མ་རེད། ཞི་གནས་མེད་པ་ཆགས་སོང་ན་ནི་ཁྱོད་རང་ག་རེ་ག་རེ་གི་སེམས་བརྟན་པོ་དང་གི་ཁོ་ཆུ་གྲུབ་འབྲས་ཐོན་ཡ་ཞེས་སོང་ཟེར། དེས་ན་དང་པོ་ཞི་གནས་ཀྱི་ཚོགས་བསྟེན་པ་ལ་དྲུག་ད་ས་བཅད་དྲུག་རེད་རོ། ད་དེ་རེད། ད་ངེད་ཚོ་དེ་རིང་བསླབ་དགོས་ཟེར་ཡ་དེ་དངོས་གནས་འཛིན་གྲྭ་ཚར་དྲུག་བྱེད་དུས་བྱས་ནས་ས་བཅད་དེ་ལས་མ་སོང་ངེད་ཚོ་ད། ད་ག་རེ་ཟེར་ན། དྲུག་ཐོས་པའི་གི་ཡུལ་ན་གནས་པ། ཞི་གནས་གྲུབ་ས་གི་ས་ཆ་ག་རེ་ཀྱི་དགོས་རེད་ཟེར་བ་དེ་དང་པོ་རེད་རོ། རྒན་ལགས། རྒན་ལགས་དགོངས་དག་དེ་དྲི་བ་ཞིག་འདུག་ད་ལྟ་དེ་ལ་ལམ་སྒྲོན་ལས་གསུང་ཡ་ཞིག་འདུག་ཨ། འདི་ལ་ཨ་ནི་ཐ་མ་དེ་ལ་ཏིང་འཛིན་འགྲུབ་པར་མི་འགྱུར་རོ་གསུང་དུས། ཏིང་འཛིན་དེ་ཏིང་ངེ་འཛིན་གསུང་གི་རེད་བ། རེད། དེ་ལ་ཏིང་ངེ་འཛིན་དེ་ཡོན་ཏན་འདྲ་བོ་བཞག་འདུག་ཨ། ཨ་ནི། ད་ཁྱད་པར་ཞིག་འགྲོ་བ་རེད་དེ། ཏིང་ངེ་འཛིན་དང་ཏིང་ངེ་འཛིན་གྱི་ཡོན་ཏན་ཟེར་ན་ད་སེམས་བརྟན་པོ་གི་སངས་རྒྱས་ཀྱི་རྒྱུད་ཀྱི་ཡོན་ཏན་དེ་ཚོ་བཞག་པ་རེད། ཞི་གནས་མེད་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་ཏིང་ངེ་འཛིན་གྱི་ཡོན་ཏན་ལབ་ན་འདྲ། ཏིང་འཛིན་ལབ་ན་འདྲ། ད་དེ་ཚོ་ཐོབ་ཡ་ཡོད་མ་རེད་ཟེར་ལབ་པ་རེད། ཨ་ནི་ཁ་ཚིག་ང་ཚོ་དཔེ་ཆ་ད་ལྟ་འཇམ་དཔལ་ཞལ་ལུང་ལ་ཁ་ཚིག་ངེད་ཀྱི་དྲན་ཡ་འདྲ་བོ་བྱས་ན་རྒན་ལགས་ཀྱིས་ཏིང་ངེ་འཛིན་སྒྲུབ་པ་ཡིན་ན་ཨ་ནི་ཞི་གནས་དང་བསམ་གཏན་ཐོབ་ཀྱི་རེད་གསུངས་ར། རེད་རེད་རེད། དེ་ལ་ཡང་ཞི་གནས་ཉམས་པ་ཡིན་མ་རེད། ཞི་གནས་དེ་མ་འགྲུབ་པ་ཡིན་ན་ཏིང་ངེ་འཛིན་ཐོབ་ཀྱི་མ་རེད་གསུངས་པ་འདྲ་ཞིག་གོ་འདུག་སྟེ། ཨོ་དེ་རེད། ད་དེ་རེད། ཏིང་ངེ་འཛིན་ཟེར་བ་ད་ལྟའི་ཏིང་ངེ་འཛིན་བྱ་ཕྱོགས་དེ་ཞི་གནས་མ་ཐོབ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་ཏིང་ངེ་འཛིན་དེ་ཐོབ་ཡ་ཡོད་མ་རེད་ཟེར་བའི་སོང་ན་ཡང་གོང་མ་ལ་ཡང་བྱ་བྱ་ཆོག་རེད། ཏིང་ངེ་འཛིན་གྱི་ཡོན་ཏན་ལབ་ན་འགྲིག་རེད། ཏིང་ངེ་འཛིན་ལབ་ན་འགྲིག་རེད། གོང་མའི་གི་ཏིང་ངེ་འཛིན་དེ་ཚོ་ཐོབ་ཡ་ཡོད་མ་རེད་ཟེར་ཡ་ཅིག་ཨ་ནི་དོན་དག་ཕར་ཚུར་དོན་སྤྱི་མིང་གི་རྣམ་གྲངས་ ཞེ་དྲག་འགྲོ་མ་རེད། ད་ལྟ་བཤད་འོང་དུས་ཞི་གནས་དང་ཏིང་ངེ་འཛིན་གཉིས་ལ་ཁྱད་པར་ཞེ་དྲག་འགྲོ་གི་མ་རེད། ཁོ་ཤེས་བྱ་གཅིག་པ་གཅིག་རྐྱང་བཤད་འོང་དུས་བསམ་གཏན་ཞི་གནས་ཨ་ནི་ཏིང་ངེ་འཛིན་གསུམ་དེ་གཅིག་པ་གཅིག་རྐྱང་བཤད་འོང་དུས་མར། ཨ་ལས་ཕར་ཚུར་གཅིག་པ་དོན་གཅིག་པ་བཞག་འགྲོ་བ་ར། འོང་འགྲོ་འགྲོ་རེད། ད་ལྟ་འགྲོ་འདུག་རོ། ཨ་ལས་ལགས། ད་དེ་ན་དང་པོ་ཐོས་པའི་གི་ཡུལ་ན་གནས་པ། ཡུལ་སྒོམ་རྒྱག་ས་ཡག་པོ་ཡུལ་ཡག་པོ་ཅིག་དགོས་རེད་ད་ཟེར་རོ། དང་པོ་དེ་ལ་སྒོམ་རྒྱག་ས་ཡག་པོ་ཅིག་དགོས་རེད་ད་ཟེར་རོ། དང་པོ་དེ་ལ་ས་བཅད་དེ་གཅིག་རོ། སྒོམ་རྒྱག་ས་དེ་ཁོ། སྒོམ་རྒྱག་པོའི་གི་ཡུལ། འདོད་པ་ཆུང་བ་ཟེར་དུས་ཞེ་པོ་ཅིག་ཌི་ཛ་ཡར་ཤུགས་ཆེན་པོ་བྱེད་རྒྱུ་ཡོད་མ་རེད། ཞི་གནས་གྲུབ་ཐུབ་མ་རེད་ཟེར། ཨ་ནི་ཆོག་ཤེས་པ་ཟེར་དུས་ད་དེ་ཙམ་གྱིས་འགྲིག་འདུག་དེ་ཙམ་ཀོན་ཊེན་མེན་ཊི་དེ་དགོས་རེད། དེ་མེད་ན་ཞི་གནས་གྲུབ་ཐུབ་མ་རེད་ཟེར། ས་བཅད་གསུམ་པ་བྱས། བཞི་པ་དེ་ལ། བྱ་བ་མང་པོ་གི་འདུ་འཛི་ཡོངས་སུ་སྤོང་བ་ཟེར་ལབ་འོང་དུས་ལས་ཀ་མང་པོ་ཅིག་ཆོ་ཡོད་ལ་མེད་ཀྱི་གང་ག་དེ་ལ་བྱེད་བསྡད་ཡ་ཡོད་མ་རེད་ཟེར། བཞི་པ་བྱས། ཚུལ་ཁྲིམས་དག་པ་ཟེར་ལབ་འོང་དུས་སོ་སོ་གི་དམ་ཚིག་གི་སྡོམ་པ་སྲུང་ཐུབ་མཁན་ཅིག་དགོས་རེད་ཟེར། ལྔ་པ་བྱས། འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤོང་བ་ཟེར། སེམས་ནང་ལ་རྣམ་རྟོག་ཟ་གི་ཟིང་ང་མང་པོ་བཟོ་བསྡད་ཡ་ཅིག་ཡོད་ར། འོ་དེ་འདྲས་བྱེད་ཡ་ཡོད་མ་རེད། ད་རེ་རེ་རེ་བཤད་ཡིན་ད། དང་པོ་ནས། འདི་སྒྲུབ་པའི་གི་ཡུལ་ཡང་ད་ས་ཆ་ག་འདྲས་ཅིག་དགོས་རེད་ཟེར་ན་ཁྱད་པར་ལྔ་དང་ལྡན་ཏེ། ས་ཆ་ཁྱད་པར་དེ་ལ་དམིགས་བསལ་གྱི་ཁྱད་ཆོས་ལྔ་དགོས་རེད། མདོ་སྡེ་རྒྱན་ལས། མདོ་སྡེ་རྒྱན་ཟེར་བ་རྗེ་བཙུན་བྱམས་པའི་གི་གསུང་ཆོས་དེ་རེད་རོ། ད་དེ་ལ། བློ་ལྡན་གང་དུ་སྒྲུབ་པའི་ཡུལ། བློ་དང་ལྡན་པ་ཟེར་རྣམ་དཔྱོད་དང་ལྡན་པའི་མི་དེ་ཞི་གནས་སྒྲུབ་སའི་གི་ཡུལ་ཟེར། ལེགས་པར་རྙེད་དང་ཟེར་དུས་ག་རེ་མཐུན་རྐྱེན་ག་རེ་ག་རེ་དགོས་འདུག་ན་རྙེད་ས་ཅིག་དགོས་རེད་ཟེར། ཁ་ལག་ཁྱོན་ནས་མ་ཟ་མ་རག་ཅིག་ཁུག་ཀྱོག་ཅིག་དེ་བསྡད་ན་སྒྲུབ་ཐུབ་མ་རེད་ད་ཟེར་གྱི་རོ། རོ། གནས་བཟང་ཟེར་བ་ས་ཆ་དེ་ལ་ཡོང་ཅིག་ས་ཆ་དེ་ལ་ཏོག་ཙམ་ག་རེ་ཡིན་ན་ཁྱད་ཁྱད་ད་དེ་འོག་དེ་ནས་འགྲེལ་བཤད་རྒྱག་རེད། སྐྱེ་ཟས་དང་གནོད་པ་བྱེད་མཁན་མེད་པ་རོ། ས་བཟང་བ་ཟེར་དུས། གྲོགས་བཟང་པོ་ཟེར་དུས་རོགས་པ་ཡག་པོ་དགོས་རེད་ཟེར། རྣལ་འབྱོར་བདེ་བའི་ཡུལ་ཡིན་ཟེར་དུས་སོ་སོ་ལ་ག་རེ་ག་རེ་དགོས་པ་དེ་ཕི་ལ་རག་ཡག་འོ་ཅོག་དགོས་རེད། ཞེས་གསུངས་པ་ལྟར་དགོས་དེ་ཡང་། ཆུང་དུས་ཀྱི་འཚོ་བ་རྙེད་སླ་བ་ཞིག་མིན་ན་ཟེར། ཁ་ལག་འཚོལ་བའི་སྐབས་སུ་ཁ་ལག་རྙེད་སླ་བའི་གི་ས་ཆ་ཅིག་དགོས་ཀྱི་རེད་ད་ཟེར། ཁ་ལག་ཁྱོན་ནས་མ་རག་ས་དེ་འདྲས་ལ་བསྡད་ཡག་ཡོད་མ་རེད་ད་ཟེར། ཆུང་དུས་ཟེར་དུས་སྒོམ་རྒྱབ་པའི་གི་སྐབས་སུ་ང་ཚོ་སི་ཛན་ལབ་མ་རེད། ག་རེ་ཟེར་ན་སྒོམ་རྒྱབ་པའི་གི་དེའི་དུས་ཚོད་དེ་འདྲས་ལ་འཚོ་བ་ཟེར་དུས་ང་ཚོ་ཁ་ལག་ག་རེ་ཁ་ལག་ཡིན་ན་འདྲ་དུག་ལོག་ཡིན་ན་རྙེད་སླ་བ་ཅིག་དགོས་རེད་ད་ཟེར། དེའི་ཕྱིར་གྲོང་དུ་འབབ་དགོས་པར་གྱུར་ན་ཟེར། ཞེ་པོ་རི་གོང་ལ་བསྡད་བྱས་ནས་གྲོང་དུ་མར་ད་ཁ་ལག་འཚོལ་བར་འགྲོ་དགོས་པ་ཡིན་ན་ཟེར། དེ་ཡང་ཆུང་དུས་ཀྱི་རྙེད་པ་ལེགས་རྙེད་ཅིག་དགོས་ཀྱི་ཟེར། ད་གང་ལྟར་གྲོང་པ་དང་ཐག་རིང་པོ་ཞེ་པོ་མེད་དེ་ཅོག་ཞེ་པོ་ཅིག་ཐག་ཉེ་བོ་མེད་དེ་ཅོག་དེ་འདྲས་ཀྱི་ཁ་ལག་རྩ་ནས་འཚོལ་བདེ་བོ་ཡོད་ས་ས་ཆ་ཅིག་ལ་བསྡད་དགོས་རེད། སྒོམ་རྒྱག་ས་རོ། ལང་ཚོ་དང་ཟེར། ལང་ཚོ་ཟེར་བ་དེ་དེ་རེད་རོ། རྐུ་མ་རྒྱབ་དེ་ཅོག་འདྲ་བོ་འདྲ་དང་མ་བི་ཤེས་དེ་ཅོག་གི་ཁ་ལག་དེ་ཚོ་ལ་ལང་ཚོ་ལབ་རེད་དེ་རོ། སྡིག་ཟས་ཟེར་དུས་སྡིག་པ་བྱས་ནས་སྲོག་བཅད་ཤ་ཅོག་ད་ཨ་ནི་ཅིག་མང་པོ་ཅིག་ཡོད་ར། སྡིག་པའི་གི་ཟས་སྡིག་པ་ད་སྡིག་པའི་ཟས་རོ། རྐུ་མ་རྒྱབ་དེ་ཅོག་ཁ་ལག་སྤྲད་པ་ཡིན་ན་སྡིག་ཟས་ཆགས་འགྲོ་གི་རེད། ཨ་ནི་སེམས་ཅན་བསད་ནས་ཤི་ཉོ་ཤི་འཚོ་བྱས་དེ་ཅོག་ཁ་ལག་དེ་འདྲས་སྤྲད་ན་སྡིག་པའི་གི་ཟས་རོ། དེ་ཚོ་གང་ག་རོ། ཕུལ་བའི་གི་རྙེད་པ་བྱུང་ཡང་རྙེད་ཡིན་པར་བླ་མའི་གི་གསུངས་པའི་ལེགས་པར་རྙེད་ཅེས་པ་སྡིག་ཆེ་བ་དང་མ་འདྲེས་པའི་གི་ཟས་རྙེད་སླ་བ་ལ་གོ་ཟེར། ག་རེ་ཟེར་ན་དེ་རེད་དོ། དེ་འདྲའི་གི་སྡིག་པའི་གི་ཟས་ཀྱི་རྙེད་པ་བྱུང་ན་ཡང་། ཉེས་པའི་གི་རྙེད་པ་ཟེར། ཉེས་པ་ཟེར་དུས་སྡིག་པ་རོ། ང་ཚོ་ཉེས་པའི་གི་རྙེད་པ་རེད། སྡིག་པའི་གི་རྙེད་པ་ཡིན་པར་བླ་མས་གསུངས་པས་ཟེར། བླ་མས་གི་སྡིག་པའི་གི་རྙེད་པ་རེད་ལབ་འདུག་དེ་ལེན་ཡ་ཡོད་མ་རེད་ཟེར་ལབ་འདུག་ཟེར། ལེགས་པར་རྙེད་ཅེས་པ་ཟེར། ཡག་པོ་སྤུས་དག་པོ་ཅིག་རྙེད་ཆོག་ཨ་ནི། སྡིག་ཆེ་བ་དང་མ་འདྲེས་པ་ཟེར། སྡིག་པ་དང་ཞེ་པོ་འདྲེས་ཏེ། ད་སྡིག་པ་མེད་ཆོག་ཁ་ལག་ད་ཟ་ཡ་ཡོད་མ་རེད་ལབ་ར། ང་ཚོ་བོད་པའི་ནང་ལ་སྡིག་པ་མེད་ཆོག་ཁ་ལག་ཅིག་ག་ཟ་ཡ་ཡོད་ལབ་ར། ཡིན་ན་ཡང་སྡིག་པ་དང་ཞེ་པོ་མ་འདྲེས་ཆོག་པའི་ཟས་རྙེད་སླ་བ་ཅིག་དགོས་རེད་ཟེར། སྡོད་སའི་གི་གནས། ལ་གོང་དང་ང་གང་དེ་ལ་འདི་ཆོས་མཐུན་གྱི་འཚོ་བ་རྙེད་སླ་བ་ཞིག་མེད་ན་གསུངས་དང་། མེད་ན་ད་འཚོ་བ་ག་ས་འོ་དེ་མེད་ད་ཡི་མེད་ན་དེ་གལ་སྲིད་སོ་སོ་ཆོས་བྱེད་ས་འདི་གསུང་དགོས་ར། འཚོ་བ་ཇི་ལྟར་ནི། རེད། ཆོས་མཐུན་གྱི་འཚོ་བ་ཟེར་དུས་ཀྱི་ཁ་ལག་དེ་འདྲའི་འདྲ་བོ་ཅིག་ཡོད་ར། ཁ་ལག་ཅིག་ཟ་དེ་ཡག་ད་སོ་སོ་གི་དུས་ཚོད་ཁ་ལག་རག་འོ་རག་དགོས་ཡ། ཞོགས་ཀས་ཁ་ལག་ཞོགས་ཀས། ཉིན་གུང་ཁ་ལག་ཉིན་གུང་། ཆོས་མཐུན་ཟེར་བ་དེ་དེ་རེད། ཨ་ལེ་འདི་མེད་པ་ཡིན་ན་གསུང་དགོས་ར། མེད་ན་ཨ་ནི་འདི་ག་རེ་འདི་གི་ཆེད་དུ་ཨ་ནི་གྲོང་མ་ད་ས་ཆ་རི་གང་དེ་བ་ལ་ཨེ་འདྲ་འཚོ་བ་སྐྱེལ་ས་ཡག་པོ་མེད་པ་ཡིན་ན་ཨ་ནི་འདི་གྲོང་པ་ས་ཆ་ཁ་ལག་ཨེ་འདྲ་ཡོད་སའི་ཕྱོགས་ལ་མར་ཡོང་དགོས་རེད་གསུང་གི་ཡོད་ས་རེད། དེ་ཡི་ཕྱིར་གྲོང་དུ་འབབ་དགོས་གསུང་འདུག་དེ་ཡོད། ཆོས་མཐུན་གྱི་རྙེད་པ་ལེགས་རྙེད་ཅིག་དགོས་ཀྱི་ཟེར། ཆོས་ཀྱི་ངས་གོང་དུ་ངས་འདི་གང་དེ་ནས་ཆོས་མཐུན་གྱི་འཚོ་བ་རྙེད་ སླ་བ་ཞིག་མེད་ན་ཟེར། མེད་ན་གསུངས་འདུག་འོ་དེ་རོ། ང་འདི་ང་ར་ཏིས་གོ་གོ་འོ་ཁ་ལག་རག་ཁག་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་འགྲིག་ཡོད་མ་རེད། ཁ་ལག་རག་ཁག་པོ་དེ་འདྲ་ཡོད་ན་འགྲིག་ཡོད་མ་རེད། ཁ་ལག་རག་བདེ་བོ་དེ་འདྲ་ལ་འགྲོ་དགོས་རེད་ཟེར། ཨ་འདི་མ་ཡོང་ནས་མ་ད་ཁ་ལག་ཡག་པོ་ཡོད་ས་ཕྱོགས་ལ་ཡོང་དགོས་ཀྱི་རེད་གསུངས་རོ། འོ་དེ་ལབ་ཡོད་དེ། ཨ་ལས་ལགས་སོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ དེ་རྗེས་ང་ལ་བཀའ་འདྲི་ཅིག་ཞུ་ཡ་འདུག་དེ། དེ་དུས་ཚོད་ ད་ལྟ་ཨ་ནི་ད་སྒོམ་རྒྱག་མཁན་འདྲ་ཡིན་པ་ཡིན་ན། ཨ་ནི་སྡིག་པ་གི་དོན་ལ་ཡ་ཨ་ནི་ད་ཅིག་ཁ་ལག་འདྲ་བོ་རག་པ་ཡིན་ན་ཨ་ནི་དེ་སྡིག་པ་ཆེན་པོ་ཡོད་ལོས་དེ། ཨ་ནི་སོ་སོ་ཅིག་འཚོ་བ་འཚོལ་ག་སླེབས་དུས་ཙམ་པ་ཕ་ནང་སོ་སོ་གི་ད་ཅིག་སྒོམ་རྒྱག་མཁན་དེ་ཡིན་ན། ད་གྲོང་གསེབ་ཅིག་ལ་སླེབས་དུས་ཙམ་པ་ཅིག་འཚོ་བ་འཚོལ་གི་ཡོད་ར། ཁོ་རང་ནི་ཨ་ནི་སྦྱིན་བདག་འདོན་གི་ཡོད་ར། དོན་གཉེར་གང་ཟག་དེ་ལ་ཡ་ཨ་ནི་སྡིག་པ་ག་རེ་ཡོད་མེད། ལས་ཀ་ག་བྱེད་ཡོད་མེད་ཀྱི་དེ་གང་ཧ་གོ་གི་མ་ར། དང་པོ་སྐད་ཆ་དྲི་དགོས་རེད། ཁྱོད་རང་ཁ་ལག་དེ་ག་ནས་བྱུང་ཟེར། དངོས་གནས་ད་ཁ་ཤས་ཡང་རྐུ་མ་རྐུས་ནས་ཕེབས་སྲིད་ཀྱི་རེད། ཁ་ཤས་ཡང་ཚོང་སྡུག་ཅག་འདྲ་བརྒྱབ་ནས་ཕེབས་སྲིད་ཀྱི་རེད། དང་པོ་ངེད་ཚོ་འདི་བྱེད་གོ་གོ་རེ་ར་བའི་གོ་བའི་ཞེ་ག་སོ་དཔལ་དང་ལྡན་པ་མ་ལུས་རྒྱུ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། འོ་ཡ། དེ་ལ་རིག་པ། ང་འཕྲོག་སི་ཀ། ད་ག་རེ་ཟེར། ང་དེ་ལ་དབྱིན་ཇི་གི་ཁ་ཤས་སླེབས་སོང་གོ་དོང་དེ་ག་རེ་ཡིན་ན་དེ་འདྲ་སླེབས་འདུག། ཨ་ནི་ང་དེ་གི་ལས་རྒྱག་དགོས་དྲ་སི་ལོག་སི་ད། ད་དེ་ཡིན་ད། དེ་ནས་ལས། དེ་ཅི་རེད་བ། དུག་སེལ་གྱི་གནས་སྦྱོང་ཟེར་ད་ལོ་རེད་དོ། དུག་སེལ་གྱི་གནས་སྦྱོང་དེ་ནས་རེད་བ། དུག་སེལ་གནས་ག་རེ་ཟེར་ན། དེ་རེད་དེ་རེད་བ། རོ། གསུངས་པའི་གི་ལེགས་པར་ཕྱེ་བ་མ་འདྲེས་པ་ཟེར་དེ་ག་རོ་རེད། ད་དུག་ས་དེ་ལ་སྒོམ་རྒྱག་ས་དེ་ག་རེ་སྐོར་ཟེར་ན། དམ་པ་གོང་མའི་ཟེར། དམ་པ་ཟེར་བ་དེ་ང་ཚོ་ད་སོ་སོ་གི་བླ་མ་ཡིན་ན་རེད། སོ་སོ་གི་དགེ་རྒན་ཡིན་ན་རེད། སོ་སོ་ཡིད་ཆེས་ཡོད་ཆོག་དེ་འདྲའི་མི་དེ་ཚོ་ལ་དམ་པ་ཟེར་ལབ་རོ། ང་ཚོ་མི་དེ་ཚོ་དེ་འདྲའི་ལབ་མི་དེ་ངའི་གི་ཕ་དམ་པ་དེ་ཟེར་ལ། ཨ་མ་དམ་པ་དེ་ཟེར་ལབ་སོང་དུས་གྲོངས་སོང་དུས་དེ་འདྲའི་ལབ་འདུག། དམ་པ་ཟེར་ལབ་འདུག། ཅིག་སོ་སོ་བཀའ་དྲིན་ཆེན་པ་ཡིན་པ་ལ་བརྟེན་ནས་དམ་པ། དམ་པ་ཟེར་བ་དེ། ད་དམ་པ་གོང་མའི་ཞབས་ཀྱིས་བཅགས་པའི། ཞབས་ཀྱིས་བཅགས་པ་ཟེར་དུས་སྔོན་མ་ཅིག་སྒོམ་རྒྱག་མྱོང་མཁན། ད་ང་ཚོ་གནས་ལབ་ཆེ་ཟེར་བའི་གི་སོང་འདྲ་དང་། ཨ་ནི་ཅིག་རྡོ་རྗེ་གདན་ཟེར་བའི་གི་སོང་འདྲ་དང་། ད་དེ་ཚོ་གནས་ཁྱད་པར་ཅན་ཆགས་བསྡད་ཡོད་ར། གནས་ཟེར་བ་དེ་རྩ་ཆེན་པོ་ཡིན་པའི་གི་རྒྱུ་མཚན་དེ་དེ་འདྲའི་སྒྲོམ་དོ། དམ་པ་གོང་མ་རྣམས་ཀྱི་ཞབས་ཀྱིས་བཅགས་པའི། ཞབས་ཀྱིས་བཅགས་ཟེར་དུས་སྔོན་མ་དེ་ལ་སྒོམ་རྒྱག་མྱོང་བ་དང་སྔོན་མ་དེ་ལ་ཕེབས་མྱོང་བ། ས་ལྟ་བུ་བྱིན་གྱིས་བརླབས་པས། ད་བྱིན་རླབས་ཡོད་རེད། དེ་ལ་ཁོ་དམིགས་བསལ་གྱི་གནས་ཡིན་པ་ཡིན་ཙང་དེ་བྱིན་རླབས་ཡོད་རེད་ཟེར། གནས་སུ་བསྡད་ན། ལས་དང་པོ་བར་ཟེར། ད་ལས་དང་པོ་བ་ཟེར་དུས་ང་ཚོ་དང་པོ་ཕར་སི་ཊི་དེ་འདྲ་ཡིན་པ་ཡིན་ན། གནས་ཀྱི་གང་ཟག་ཚུར་བྱིན་གྱིས་རློབ་པར་འགྱུར་བ་དང་ཟེར། གནས་ལ་བརྟེན་ནས་སོ་སོ་གནས་དེའི་ཨི་ཕེག་ཊི་ཡོང་རེད་ཟེར། སོ་སོ་ལ་ཕན་ཐོགས་ཡོང་རེད་ཟེར། གནས་དེ་གི་ང་ཚོ་རྡོ་རྗེ་གདན་ལ་འགྲོ་དུས་དེ་འདྲས་མི་འདུག་བས། དེ་འདུག་བ། 100%་ནས་100%་འདུག། ངས་ཁྱོད་ཚོ་ལ་མང་པོ་བཤད་ཚར་ཡིན་མ། ང་ཕ་ཡུལ་ལ་ཕྱག་འབུམ་ཕྱག་ཅིག་གཏོང་ནས་ཁྲི་བདུན་མ་གཏོགས་ཁྱོན་ནས་ཕུལ་མ་ཐུབ་རེད། ཨ་ནི་ང་མ་མཐོང་རེད། རྡོ་རྗེ་གདན་ལ་ཕྱག་འབུམ་གྱི་དེ་ལུག་ལུག་རེད་འདུག། དཀའ་ངལ་ཅི་མི་འདུག། མི་གང་ག་ཕྱག་ཕུལ་མཁན་རེད་འདུག། དེའི་གི་ཅིག་གནས་ཀྱི་བྱིན་རླབས་དང་ཁོར་ཡུག་གང་ག་ཕྱག་ཕུལ་མཁན་ཡིན་པ་ལ་བརྟེན་ནས་དེ་ཤུགས་རྐྱེན་འདུག། འོ་འདི་ལབ་ཡོད་རེད། རྡ་རམ་ས་ལ་སྒོམ་རྒྱབ་ནས་མཚམས་བཞག་ད་ག་ས་བསྡད་པ་ཡིན་ན་སྒོམ་རྒྱབ་དཔེ་དཀའ་ལས་ཁག་པོ་ཡོད་རེད། རྡ་རམ་ས་ལ་ང་ཟླ་བ་3་སྒོམ་རྒྱབ་དེ་དཔེ་མི་སྲིད་པའི་སྐྱིད་པོ། གང་ག་སྒོམ་རྒྱག་མཁན་རེད་དོ་ཆ་ཚང་། འོ་འདི་ཚོ་སྐད་ཆ་བཤད་ཡོད་རེད་ད། རེད་བ། གནས་ཀྱི་ཁྱད་པར་ཡོད་རེད་ཟེར་བ་དེའི་གི་ཚོར་བྱིན་རླབས་ཡོང་རེད་ཟེར། དེ་དང་མ་རྙེད་ཀྱང་ས་ཆ་དེ་འདྲ་ཅིག་རག་མི་འདུག་ན། གནས་དེར། གནས་དེར་ཟེར། དམ་སེལ་གྱིས་མི་གནས་པ། དམ་སེལ་ཟེར་བ་དེ་དེ་རེད་རོ། དམ་སེལ་ཟེར་བ་དེ་བོད་པའི་སྐད་ནང་ལ་ལབ་རེད། ང་ཚོ་ནང་འཁྲུག་ཅོ་ཅོ་རྒྱག་དེ་ཡ་དེ་ཚོ་དམ་སེལ་ལབ་རེད་ད་རོ། ཆོས་གྲོགས་ཕན་ཚུན་འཁྲུག་དེ་ཡ་ད། ཨ་ནི་དགེ་རྒན་དང་དགེ་ཕྲུག་ད། ད་གང་ལྟར་སྔོན་མ། རྡོ་རྗེ་སྤུན་གྲོགས་རེད། གང་ག་འཁྲུག་སོགས་ཀྱང་། སྔོན་མ་དེ་འདྲ་ཅིག་སྡུག་ཅག་ཅིག་བྱུང་ཡོད་ས། བལ་ཡུལ་དེ་བ་ལ་མཚམས་རྒྱག་ས་དེ་བ་ལ། གཅིག་ཏོག་ཙམ་སེམས་ཐོག་ཐོག་མེད་ཆོག་ཆགས་མེད་འགྲོ། མཚམས་རྒྱག་མཁན་གཅིག་གིས་གཅིག་བསད་ཤི་རེད་ཟེར་ཡག་ཅིག་གོ་སོང་། ད་དེ་འདྲའི་འདྲ་སོགས་འདྲ་ལབ་པ་རེད། དམ་སེལ་དེ་ས་ཆ་དེ་འདྲའི་ཆུག་ཀྱོག་མ་ཡི་བ་དེ་འདྲའི་མེད་ཀྱོག་ཅིག་གོ་རེད་ཟེར་རོ། ད་དེ་ཚོ་ཁྱོད་ཚོ་ཡག་པོ་ཅིག་བལྟས་ན་ཡག་པོ་ཡོད་རོ། དགེ་འདུན་གྱི་སྡེ་དཀྲུགས་ཞེས་པའི་གི་ཞེས་ལྟ་བུ་མ་ཡི་བ། དགེ་འདུན་གྱི་སྡེ་དཀྲུགས་ཟེར་བ་དེ་དེ་རེད་རོ། ད་དགེ་འདུན་གཅིག་པུ་མ་རེད་ད། དེ་སྡིག་པ་དེ་སྡིག་པ་ཚབས་ཆེན་རེད་ད། མཚམས་མེད་ཀྱི་ལས་ལས་བོར་ད། མཚམས་མེད་ཀྱི་ལས་ཟེར་བ་དེ་རེད་ད། འདི་ནས་ལས་ཤེས་ཚར་དུས་དམྱལ་བ་ཁ་ཐུག་འགྲོ་མཁན་དེ་སྔོན་མ་ཡིན་ན་དགེ་འདུན་ཟེར་ཚོགས་པ་དེ་ཚོ་གྲྭ་པ་དེ་ཚོ་ཕྱོགས་གཉིས་ཕྱེ་ནས་དཀྲུག་ཤིང་རྒྱག་ནས་བྱེད་ཡག་གི་འདུག། ད་ད་ལྟ་ང་ཚོ་དེ་ལྟར་མ་ཡིན་ན་ཡང་ང་ཚོ་ཀོ་མུ་ནི་ཊི་བོད་པའི་གི་སྤྱི་ཚོགས་ཁོར་ཡུག་གང་ག་དཀྲུག་རྒྱག་ནས་ཕར་བཤིག་ཚུར་བཤིག་དཀྲུག་རྒྱག་གི་འདུག། འོ་ད་དེ་ལ་སྡེ་དཀྲུག་ལབ་རེད། དགེ་འདུན་གྱི་སྡེ་དཀྲུག་ཟེར་བ་གྲྭ་པ་ཡིན་ན་དགེ་འདུན་གྱི་སྡེ་དཀྲུག་ལབ་རེད། ཨ་ནི་ང་ཚོ་ཁོར་ཡུག་དཀྲུག་སོང་བ་ཡིན་ན་འོ་དེ་ལྟ་བུ་མ་ཡིན་པ་དེ་འདྲའི་གི་དཀྲུག་རྒྱབ་སའི་གི་ས་ཆ་ཅིག་མ་ཡིན་པ་གོ་རེད་ཟེར། དཀྲུག་ཤིང་རྒྱབ་དེ་ས། གཅན་གཟན་ཟེར་ལབ་ཡོང་དུས་ད་ང་ཚོ་དེ་རེད་བ། སྟག་དང་ཟེར་དུས་དེ་ཚོ་ཡོང་ན་ད་དེ་ཚོ་གཅན་གཟན་ཟེར་བ་དེ་ཚོ་ར་ཤ་ཟ་མཁན་དེ་ཚོ་ཡོང་ན་ད་ང་ཚོ་སྲོག་ལ་ཉེན་ཁ་ཡོད་རེད་བ། ཆོམ་རྐུན་ཟེར་དུས་རྐུན་མ་ཇག་པ་དེ་འདྲ་ཡོང་། རྡ་རམ་ས་ལ་དེ་དཀའ་ལས་དཔེ་འདུག། དེ་ང་ཚོ་གི་མཚམས་བརྒྱབ་དེ་དུས་མོ་བེལ་དེ་དེ་འགྲོ་ཕྱི་ལོགས་ཐོན་དུས་འཁྱེར་ནས་འགྲོ་ཡ་རེད་དོ་མ་གཏོགས་པ་ལ། རབ་ཟི་སོང་ར་དེ་བ་ལ་ཀྱི་ཉལ་ཐ་གཏོང་གཏོང་མཁན་སོང་ར་དེ་ནས་ཡང་ཡང་གང་ག་འཁྱེར་འགྲོ་གི་འདུག་ཆ་ཚང་གོ་དེ་ད་དེ་ཆོམ་རྐུན་རེད་ད་དེ་ཚོ། མི་དམིགས་གཏུམ་པོ་མི་གནས་པ། མི་དམིགས་གཏུམ་པོ་ཟེར་དུས་ད་མཚན་ལ་སྐད་རྒྱག་བསྡད་མཁན་སོང་འདྲ་འོ་འདྲ་ད་ཀྱེ་གཉིད་ཁུག་མ་བཅུག་པའི་སོང་འདྲ་ད་དུང་འདྲེ་སོང་འདྲ་ཀྱེ་ཡོད་ཡོད་རེད་བ། ད་ང་ཚོ་ས་ཁ་ཤས་ལ་དེ་འདྲ་ཡོད་ཡ་ཀྱེ། རྩུབ་པོ་སོང་འདྲ་འོ་མི་གནས་པ་དེ་འདྲ་མ་ཡིན་པ། ཞི་དང་ལྡན་པའི། ད་མི་དམིགས་ད་མི་མ་ཡིན་པ་བྱས་གཏུམ་པོ་གཏུམ་པོ་ལབ་ན་ག་ལ་བར། རཕ་ལབ་རཕ། ཞེད་སྣང་ཚ་བོ། ཞེད་སྣང་ཚ་བོ། སི་ཀེར་སི་ཀེར་ཟེར་ན་འགྲིག་པོ་ཅིག་རེད་བ་ཧ་ལ། པ་ཏ་དེ་དུས་གཏུམ་པོ་ཟེར་དུས་པས། དྲག་པོ་འདྲ་བོ་དེ་འདྲ་ནང་མི་དྲག་པོ་འདྲ་ཞེད་སྣང་ཚ་བོ་ཞིག་འདུག་ལབ་མི་དེ་དེ་མི་དེ་གདོང་པ་ཁོ་རང་ཞེད་སྣང་ཚ་བོ་འདུག་ད་ཟེར་ལབ་དང་དེ་ལ་གཏུམ་པོ་ལབ། གཏུམ་དྲག་ཟེར་ལབ། ལགས་སོ་ལགས་སོ། ཨ་ནི་རྒན་ལགས་ད་སྤྱིར་བཏང་གི་ད་ང་ཚོ་ཞི་གནས་ཀྱི་ཚོགས་རྟེན་ལ་དྲུག་ཡོད་ནང་ནས་དང་པོ་ད་མཐུན་པའི་ཡུལ་ལ་གནས་པ་གི་ད། འོ་དེ་ནང་ཚན་ལྔ་འདུག་དེ་ལྔ་དེ་ཤེས་དགོས་རེད། མཐུན་པའི་ཡུལ་དྲུག་འདུག་དྲུག་གི་ནང་ལས་མཐུན་པའི་གི་གནས་དེ་ཡག་པོ་ཅིག་དགོས་རེད་ལབ་སོང་། གནས་དེ་ལ་ཡང་ལྔ་ཤེས་སོང་། དེ་ལྔ་དེ་ཤེས་ཐུབ་ད་ལྟ། ལགས་སོ། ཨ་ནི་མ་ད་སྤྱིར་བཏང་གི་འདི་ད་ཞིབ་ཕྲ་ཞུ་འགྲོ་གི་ད་ཞིབ་ཕྲ་ཞུ་དེ་སྤྱིར་བཏང་གི་འདུག་ས་ན་དངོས་གནས་རྗེས་མ་སྒོམ་རྒྱག་ཡ་ད་དངོས་གནས་ཚང་མ་བཞག་ནས་གཅིག་ལ་འགྲོ་ཡ་ད་འདི་འདྲའི་ཚད་ཡོད་སྐབས་ལ་འགྲོ་ཆགས་འདུག་ད་འདི་གལ་སྲིད་ང་ཚོ་ད་སོ་སོ་དེང་སང་དུས་ལ་དེ་ག་ལ་བར་ད་ཅིག་བསམ་བློ་བཏང་ཡ་ཅིག་འཁྱེར་ན་འཁྱེར་ཡ་ཅིག་ད་ཡོད་ཀྱི་རེད་ར་རྒན་ལགས། དེ་ད་ལྟ་ད་སོ་སོ་དེ་ཆ་རྐྱེན་ག་རེ་ཚང་འདུག་དང་མི་འདུག་སོ་སོ་སྒོམ་རྒྱག་པ་ཡིན་ན་ལྟ་ཡ་ཡོད་རེད། ངས་ལྟ་བ་ཡིན་ན་དེ་ཨ་རིའི་ལུང་པ་ཁང་པ་དེ་ཚོ་དེ་ཆ་རྐྱེན་དེ་ཆ་ཚང་ཚང་འདུག་དེ་དྲན་འདུག་ངའི་ཁང་པ་དེ་ན་ཆ་རྐྱེན་ཆ་ཚང་ཚང་ཤག་དེ། ག་ག་ཚང་ཤག་མ་ཚང་ཅིག་ཅིག་མི་འདུག་ག་ག་ཚང་འདུག་དེ་འདུག་ཨ་ལས་ལགས་སོ་ལགས་སོ། ད་སྤྱིར་བཏང་གི་འདི་ཞིབ་ཕྲ་དེ་ཚོ་ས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 ོ་དཔྱད་པ་བྱེད་བྱས་སོ་སོ་ཉིན་རེའི་ཉམས་ལེན་ད་ལྟ་ས་ཆ་ཚང་མ་བཞག་ནས་འགྲོ་མ་དགོས་ན་ཡི་ད་ལྟ་དེ་ལ་ག་འདྲས་ཚང་འདུག་མི་འདུག་ཚང་མེད་ན་ཨ་ནི་ཚང་བ་ག་འདྲས་རུ་བཟོ་དགོས་ས་རེད་བསམ་པ་ལ་བཞག་ནས་ཨ་ནི་འདི་བཏང་སྟངས་ཡིན་གྱི་རེད་རྒན་ལགས། དེ་རེད་དེ་རེད། ད་ཁྱོད་ཚོ་སོ་སོ་སྒོམ་རྒྱག་དུས་ལ་ག་འདྲས་ག་འདྲས་ཆ་རྐྱེན་ཚང་དགོས་རེད་ཟེར་ན་དེ་འདྲས་ཡོད་ན་ཡག་ཤོས་རེད། དེ་འདྲས་ཡོད་ན་ཡག་ཤོས་རེད་ཟེར་ཡག་ཡོད་རེད། སྤྱིར་བཏང་སྒོམ་རྒྱག་ཆོག་མ་རེད་ལབ་པ་མ་རེད། ད་འདི་བྱུང་ན་ཡག་ཤོས་རེད། འདི་བྱུང་ན་ཡག་ཤོས་རེད་ཟེར་ཡག་ཡོད་རེད། ལགས་ལགས་ལགས། ཨ་ནི། ཞིང་དང་ལྡན་པའི་གི་གནས་བཟང་པོ་བྱིན་རླབས་ལབ་པ་རེད་བ། ད་ཞིང་ཟེར་བ་དེ་བྱིན་རླབས་དང་ལྡན་པའི་གི་གནས་བཟང་པོ། དེ་མིན་རང་ཉིད་མི་འཇིགས་པའི་གི་བསམ་པས་དེས་ཀྱང་། ད་མི་ཁ་ཤས་དེ་ནས་ང་ཞེད་ཡ་མེད་ད་ང་གི་ཁོམ་ཞེད་གི་མེད་ད་ཟེར་ཡ་ཅོ། སི་ཀེ་རི་གི་མེད་ཟེར་ཡ། ག་གེ་སྐྲག་མེད་ཟེར་བ་རོ། དེ་མིན་ཟེར་དེ་མ་ཡིན་པ་ཅིག་རང་ཉིད་མི་འཇིགས་པའི་བསམ་པས་སེམས་བསམ་བློ་དོར་བ་བསམ་པས། དེས་ཀྱང་སོ་སོ་བློ་ཁོག་ཡོད་མདོག་མདོག་ཅིག་དེས་ཀྱང་ཕྱི་ནས་གནོད་པ་འབྱོར་བ་དང་། ཕྱི་ནས་སྟག་དང་གཟིག་དང་དེ་ནས་སླེབས་སོང་ན་ང་ཞེད་ཀྱི་མེད་ལབ་ས་ཡོད་མ་རེད། ད་ཁྱོད་རང་སྲོག་ལ་གནོད་པ་ཡོང་གི་རེད་ད་ཟེར་ཨེ་འདྲ་བྱེད་ཡ་ཡོད་མ་རེད་ཟེར་བ། སྔར་བླ་མ་ཞིག་ད་དྲང་ཤིང་དང་སྐྱབས་རྗེ་ཕ་བོང་ཁ་ལ་ཆོས་བཤད་དགོས་ན་ཧ་ལས་པའི་གི་འདི་རེད། ཆོས་བཤད་དགོས་ན་རྩར་ཕུལ་དུ་བྱུང་བ། ཞེ་པོ་ཡིད་ལ་བར་ད་དེ་བླ་མ་དེ་སྐྱེ་ཐོག་གི་ལོ་གདན་ས་ལ་ལོ་13་མ་གཏོགས་དཔེ་ཆ་གཟིགས་མེད་དྲན་སོང་ཧ་ལམ་ལོ་13་མ་གཏོགས་དཔེ་ཆ་གཟིགས་ཡོད་མ་རེད། སྐབས་དེ་དུས་ལ་ད་བོད་ནང་ལ་བླ་མ་སྐད་གྲགས་ཆེ་ཤོས་ཅིག་ཆགས་ད་དེ་ཁྲི་བྱང་རིན་པོ་ཆེ་དང་འདི་ཚོ་གི་ད་དེའི་གི་སྐབས་ཀྱི་བླ་མ་དེ་ཚོ་གང་གི་དགེ་རྒན་དེ་རེད་བ། དགེ་རྒན་སྐད་གྲགས་ཆེ་ཤོས་དེ་དེ་རེད་བ་ད། ཕ་བོང་ཁ་ཆོས་བཤད་དགོས་ན་ཞེ་པོ་ཅིག་ཡིད་ལ་བར་ད་དྲང་ཤིང་འོང་དོ་དེ། དྲང་ཤིང་དོ་དེ་ལ་སྔར་བླ་མ་ཞིག་ལ་བཙན་གྱིས་ཕྱིན་ནས་གླགས་རྙེད་པའི་རབས་ལྟར་ཡིན། དྲང་གི་ཤིང་དོ་དེ་ནས་ལ་ག་རེ་ཟེར་ན་དེ་དྲང་གི་ཤིང་དོ་སྔོན་མ་དེ་བ་ལ་བཙན་གྱིས་ཕྱིན་ནས་དེ་ལ་འགྲོ་ཡི་ས་མེད་འགྲོ་དེ་ལ་འགྲོ་ཅེས་ཨ་ནི་གླགས་རྙེད་པའི་ཟེར་ལ་ཁ་གཏད་བཅག་ཐུབ་པ་ཟེར་ལ། རབས་ཟེར་བ་དེ་དེ་འདྲའི་གི་དྲང་གི་འདུག་ཟེར་ལབ་པ་རེད་རོ། བྱུང་རབས་ཟེར་ལབ་པ་རེད། བྱུང་རབས་ནི་སྐྱབས་རྗེ་དེ་རེད། ཕ་བོང་ཁའི་གི་མ་གསུང་ཆོས་ནང་གི་ཁྲི་བྱང་རིན་པོ་ཆེ་གི་ཡི་གེ་ལ་ཕབ་བྱ་ཆོག་རེད་དེ། དེ་ཟིན་བྲིས་རེད། དེའི་དཔེ་ཆ་དེ་ཁྲི་བྱང་རིན་པོ་ཆེ་ཡིག་ཐོག་ལ་ཕབ་བྱ་ཆོག་རེད། འདི་དྲང་གི་ཤིང་དོ་དེ་ལ་དྲང་དེ་འདྲའི་ཅིག་བྱུང་རེད་ཟེར་ཡ་ཅིག་མ་གཏོགས་པ་ལ་དེ་བྲིས་མི་འདུག་དྲང་དེ་བྲིས་མི་འདུག་ཁྲི་བྱང་རིན་པོ་ཆེ་དུས་དུས་ཅིག་བཞག་ཡིན་དོ། དེའི་གསུང་ཆོས་གནང་བའི་སྐབས་ལ་དྲང་གི་གསུང་ཡིན་ས་རོ། ཡིན་ན་ཡང་དེ་ལ་དྲང་དེ་བྲིས་མི་འདུག་དེ་ལ། དེ་ཅི་རོ། རང་དོན་གནས་སུ། མི་དམིགས། གནས་ན་ཆེར་མི་འཁྲུག་པར་འཇམ་པོའི་ཐབས་ཀྱིས་ཁོའི་རྒྱུད་འདོར་ཐབས་བྱེད་པ་གལ་ཆེ་ཟེར་བ། སོ་སོ་འདུག་ས་དེ་ལ་མི་དམིགས་གནས་ན་མི་མ་ཡིན་པ་དུག་འདྲེ་དེ་འདྲ་དེ་འདུག་ན་ཟེར་ལབ་རེད། མི་དམིགས་གནས་འདུག་པ་ཡིན་ན་མི་མ་ཡིན་པ་གནས་འདུག་ན་སོ་སོ་འདུག་ས་ལ་ཆེར་མི་འཁྲུག་པར་ཟེར་ཕར་ཕུད་ཡ་ཡོད་མ་རེད་ཟེར། འཇམ་པོའི་ཐབས་ཀྱིས་ཟེར། ཀྱི། ཁོའི་རྒྱུད་འདོར་བ་ཟེར་དུས་འདོར་ཟེར་བ་ད་འོ་ད་ཁྱོད་འདི་སབ་ཊུ་ལབ་རོ། ཁོ་རང་པའི་སེམས་ཞི་དོར་བྱས་ནས་དེ་ལ་བདེ་ཐབས་བྱེད་དགོས་རེད། ད་དེ་མཚམས་རྒྱག་པའི་སྐབས་ལ་གང་ག་དེ་བྱེད་རེད་རོ། མཚམས་ཐོ་ཟེར་ཡག་སོང་ན་ཀྱི་ ཚ་ཚ་སོགས་འདྲ་ཅིག་ཁྱད་མཚར་དེ་འདྲ་མང་པོ་བཞག་དགོས་རེད་བོད་ཡིག་ལ། ད་དེ་ཚོ་དེ་གནོད་པ་བཀག་ཡག་གི་ཆེད་དུ་མང་པོ་བྱེད་དགོས་རེད་དེ་ཚོ། འོ་དེ་ཚོ་ཆེད་དེ་རེད་དེ་ཚོ། ག་རེ་བྱས་ཟེར། ས་སོང་བ་ཟེར། ད་གནས་སོང་བ་ཟེར་བ་དེ་ཚོ་ལ་ས་སོང་བ་དེ་ལ་ག་རེ་ཟེར་ན་ས་སོང་བ་ཞེས་ཟེར། ཚ་གྲང་གིས་ནད་མི་སྐྱེད་ཅིང་ཚ་ཆུ་འཁྲུགས་པ་ཟེར། ད་དེ་འདྲའི་སྐོར་གྲང་མོ་གྲང་མོ་ཡོད་ས་དེ་ཡ་ཡོད་མ་རེད་ཟེར་བ། ཚ་བོ་ཚ་བོ་ཡོད་ས་དེ་ཡ་ཡོད་མ་རེད་ཟེར་བ་ཁྱོད་རང་དཀའ་ལས་འཕྲད་ཀྱི་རེད་ཟེར། ཨ་ནི་ཚ་བའི་གི་ནད་དང་གྲང་བའི་གི་ནད་ཡོང་རེད་ཟེར། ས་ཆུ་འཁྲུགས་པ་ཟེར་དུས་ས་དང་ཆུ་མ་འཁྲུགས་པའི་རྐྱེན་ནི་མང་པོ་ནང་དུ་ཨེ་འདྲས་མ་བསྡད་ཟེར་ཁྱོད་རང་། ཨ་ནི་ས་ཆུ་འཁྲུགས་ས་དེ་འདྲས་བསྡད་དགོས་རེད་ཟེར། གྲོགས་ཀྱང་རྟ་རྒྱུག་མཐུད་པ་དང་འགྲོགས་ཟེར། གྲོགས་པོ་དེ་སྒོམ་རྒྱག་པའི་སྐབས་ལ་ལྟ་བ་མཐུན་པོ་ཅིག་དགོས་རེད་མ་གཏོགས་ཡར་འགྲོ་ཟེར་དུས་མར་འགྲོ་ཟེར་མཁན་ཅིག་ཡོད་ན་ད་དེ་མཉམ་དུ་སྒོམ་རྒྱག་ཡ་ཡོད་མ་རེད་ཟེར། ཆོ་ཡོད་མ་རེད་ཟེར་གྲོགས་ཟེར་བ་དེ་ཡོད་ཟེར་རོ། དེ་ཡོད། ག་རེ་འདུག་དེ་ཡོང་དེ་ཡོང་། ཡང་དྲེགས་པ། དྲེགས་པ་གཉིས། དྲེགས་པ་གཉིས་པའི་གྲོགས་དང་ལྷན་ཅིག་ཏུ་རེད། དེ་མ་རེད། དྲེགས་པ་ག་ལ་འདུག་དེ་ནི། 475རེད། དེ་ཡང་རེད་རྒན་ལགས། དེ་ཡང་དྲེགས་པ་དྲི་མ་རེད། དྲི་མ་ མ་གཉིས་པའི་གྲོགས་དང་ལྷན་ཅིག་ཏུ། ཞེས་གསུངས་པ། གྲོགས་གཉིས་ལས་མེད་པ། ཨ་ལེ་ལེ་ལེ་རེད་དོ། དྲི་མ་ཟེར་དུས་ག་རེ་ད་དྲ་གི་དྲེགས་པ་དྲེགས་རོ། རོ། འོ་དེ་རེད། དྲི་མ་གཉིས་པའི་གི་གྲོགས་ཟེར་བ་དེ་དེ་རེད་རོ། མི་གཉིས་ཡོད་ན་དྲི་མ་གཉིས་ཡོད་རོ། སོ་སོ་གི་དེ་ཤར་གྲོགས་གཉིས་སླེབས་རོ། དྲི་མ་གཉིས་པའི་གྲོགས་དེ་སྐྱེས་པ་དཔེ་ཆའི་ནང་ལ་དྲི་མ་གཉིས་པའི་གྲོགས་དེ་སྐྱེས་ད་རོགས་པ་གཅིག་མ་གཏོགས་མེད་པའི་བཟོ་འདྲ་ལབ་བཞག་ཟེར། ཡིན་ན་གསུངས་པའི་གྲོགས་གཉིས་ལས་མེད་པ་དང་ཟེར། གཅིག་པུར་གནས་དགོས་པའི་གི་དོན་མིན་པར་ཟེར། དེ་འདྲས་མ་རེད་ཟེར། དེ་དཔེ་ཆ་དེ་ཚིག་འགྲེལ་རྒྱག་སྟངས་དེ་འདྲས་མ་རེད་ཟེར། གཅིག་པུ་འདུག་དགོས་ལབ་ཡོད་མ་རེད། གཉིས་མ་གཏོགས་འགྲོ་མི་ཆོག་ལབ་ཡོད་མ་རེད། མིན་པར་རང་དང་མཐུན་པ་ལ་ཞེས་སོ། སོ་སོ་དང་མཐུན་པ་ལ་བཞག་དགོས་རེད། སོ་སོ་བློ་མཐུན་པ། ལས་དང་པོ་བ་གྲོགས་མེད་གཅིག་པུར་འདུག་པ་སྐྱོན་ཆེ་བས། ད་11ཆགས་ཟིན། ཡ་ཡ། ཨ་ནི་རོགས་གཅིག་པུ་ལ་དེ་ཡ་ཡོད་མ་རེད་ཟེར་བ། གྲོགས་ད་ལྟ་དེ་བཟང་ཡོད་ན་གཉིས་ཡོད་ན་འགྲིག་རེད། བཟང་ཡོད་ན་འགྲིག་རེད་ཟེར། ལགས་ལགས།